སྤྱི་ལོ་1948ནས་བཟུང་རྒྱ་ནག་དམར་པོའི་དཔུང་དམག་གིས་བོད་ས་རིམ་བསལ་བྱས་ཏེ། སྤྱི་ལོ་1951གི་ལོ་ལ་དྲག་དཔུང་གི་བཙན་ཤེད་འོག་གྲོས་མཐུན་དོན་ཚན་17ཟེར་བ་ཞིག་བཞག་རྒྱུ་བྱུང་ཡོད་པ་དང་། དེ་ནས་ལོ་ངོ་8ཙམ་གྱི་རིང་ལ་བོད་རྒྱ་མཉམ་གནས་ཡོང་ཐབས་མཛད་ཀྱང་། རྒྱ་གཞུང་དབང་འཛིན་པས་གྲོས་མཐུན་གྱི་དོན་ཚན་ཁག་ལ་བརྩི་མེད་ཀྱིས་བོད་མིར་དྲག་གནོན་དང་། ཆོས་རིག་རྩ་གཏོར་གྱི་སྲིད་བྱུས་འབའ་ཞིག་ལག་བསྟར་བྱས་པ་མ་ཟད། ཐ་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭར་ངན་བྱུས་སོགས་བརྩམས་སྟབས། སྤྱི་ལོ་1959འི་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་མི་80000ཙམ་རྒྱ་གར་དང་བལ་ཡུལ། འབྲུག་ཡུལ་བཅས་ཀྱི་ནང་ལ་བཙན་བྱོལ་དུ་མ་ཕེབས་ཀ་མེད་བྱུང་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་འཕགས་པའི་ཡུལ་དུ་ཞབས་སོར་འཁོད་མ་ཐག་བོད་ཀྱི་ཐུན་མོང་མ་ཡིན་པའི་ལམ་སྲོལ་བཟང་པོ་རྣམས་གཞི་རྩར་བཟུང་སྟེ། མ་འོངས་བོད་མིའི་ཆབ་སྲིད་ཀྱི་མདུན་ལམ་དེ་བཞིན་དེང་དུས་འཛམ་གླིང་སྤྱི་སྲོལ་དང་མཐུན་པའི་རང་དབང་མང་གཙོའི་ལམ་སྲོལ་ཐོག་གསོལ་སྟོན་མཛད་དེ། བཙན་བྱོལ་དུ་འབྱོར་ཏེ་ལོ་ངོ་གཅིག་ལས་མ་ཕྱིན་པའི་མཚམས་སུ་སྐབས་དང་པོའི་སྤྱི་འཐུས་བསྐོ་གཞག་གནང་ཡོད། 1960ཕྱི་ཟླ་2པའི་གི་ཚེས་3ཉིན་མོ་འདི་ལ་ཡ། གནས་མཆོག་རྡོ་རྗེ་གདན་ལ་ཨ་ནེ་ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་༸སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་བ་རེད། བརྟན་བཞུགས་ཕུལ་བ་དང་འབྲེལ་ནས་མནའ་གན་ཐུང་ངུ་ཅིག་བཞག་པ་རེད། མནའ་གན་ཐུང་ངུ་ཅིག་བཞག་པའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མར་བཀའ་སློབ་ག་རེ་ཕེབས་ཡོད་ཞུས་པ་ཡིན་ན། ད་ང་ཚོའི་གི་སྒྲིག་འཛུགས་འདི་དེ་སྔ་ལྟ་བུ་མ་ཡིན་པ་བྱས་ནས་ཨ་ནི་མི་མང་གིས་འོས་འདེམས་བྱས་པའི་སྒྲིག་འཛུགས་ཤིག་ཡོད་དགོས་ཡ་ཅིག་དེ་འདྲ་ཡིན་ཙང་ཁྱེད་རང་ཚོ་ད་ལྟ་འདིར་ཕུད་བསྡད་མཁན་འདི་གས་འདི་རང་གནས་སུ་ལོག་པའི་རྗེས་ལ་ཨ་ནི་སྔ་འཕྲོས་རིང་འདི་ལ་ཡ་ཆོས་བརྒྱུད་ཆེན་པོ་བཞི་དང་བཞི་ནས་འཐུས་མི་རེ་རེ་དང་ཨ་ནི་ཆོལ་ཁ་སོ་སོ་ནས་འཐུས་མི་གསུམ་གསུམ་ཨ་ནི་དྲང་འདེམས་བྱས་ནས་འོས་མི་འདི་ཡར་འཁྱེར་ཤོག་འདི་བཀའ་ཕེབས་པ་རེད། འདི་བཀའ་ཕེབས་པ་ནང་བཞིན་བྱས་ནས་ཨ་ནི་འབྲེལ་ཡོད་སོ་སོའི་གི་ཨ་ནི་རྩོལ་བ་བྱས་ནས་ཨ་ནི་མཚན་ཐོ་འདི་གས་ཡར་ཕུལ། ཡར་ཕུལ་ནས། ཨ་ནི་སྤྱི་ལོ་1960ཕྱི་ཟླ་9 པའི་ཚེས་2ཉིན་མོ་འདི་ལ་ཡ། ཨ་ནི་སྐབས་དང་པོའི་སྤྱི་འཐུས་དམ་འབུལ་ཞུས་པ་རེད། མང་གཙོའི་བརྒྱུད་རིམ་དེའི་ཁྲོད་རིམ་པས་སྤྱི་ལོ་1991གི་ལོ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་གཏན་ལ་ཕབ་སྟེ་ཁྲིམས་སུ་བཅས་པ་དང་། སྤྱི་ལོ་1992གི་ལོ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གསར་འཛུགས། དེ་ནས་རིམ་པས་བཙན་བྱོལ་བོད་མིའི་མང་གཙོའི་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་ཁག་སོགས་མང་གཙོའི་གཞུང་གི་ལས་ཁུངས་མ་ལག་དང་བཅས་པའི་སྒྲིག་གཞི་ཁག་གཏན་འབེབས་གནང་ཡོད། ད་ལྟ་ང་རང་ཚོ་དམངས་གཙོའི་འཕེལ་རིམ་འདི་གས་འདི་ལ་ཕྱི་མིག་ཅིག་བལྟས་པ་ཡིན་ན། དེ་གས་ཚང་མ་ལོ་ག་ཚོད་ཆ་ཡོད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཁོང་ཉིད་ཀྱི་བཀའ་སློབ་རིམ་པ་ཕེབས་པ་ནས་ཆ་བཞག་རྒྱུ་ཅིག་རེད་མ་གཏོགས་པའི་ང་ཚོའི་གི་གསར་གཏོད་རུ་ཞུ་ཆ་ནས་ཨ་ནི་བསྒྱུར་བཅོས་བཏང་བྱ་རྒྱུ་ཅིག་གང་ཡང་མི་འདུག་ཨ། ལྷག་པར་དུ་བོད་དོན་བདེན་མཐའ་གསལ་རྒྱུ་དེ་ནི་བོད་རྒྱའི་ཆབ་སྲིད་ཀྱི་གནད་དོན་གཞི་མ་དེ་ཡིན་པ་ལྟར། སྤྱི་ལོ་1959འི་ལོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་སྐབས་དེའི་འབྲེལ་ཡོད་རྣམས་ནས་བོད་དོན་བདེན་མཐའ་གསལ་ཐབས་སུ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་གནང་ཡོད་པ་རེད། གཞིས་བྱེས་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་གིས་ང་ཚོ་བློས་ད་ག་ཙམ་ཞིག་བཀལ་གྱི་ཡོད། འགན་ད་ག་ཙམ་ཞིག་སྤྲད་ཡོད། དེ་འདྲ་སོང་བ་ཡིན་དུས་ཨ་ཙི། ད་ངས་ལས་རྒྱུ་འབྲས་དཔང་པོ་ཞིག་དང་ངོ་ལྐོག་མེད་པ་ཞིག་གིས་སོ་སོ་མཐའ་མ་ཤི་ཁ་ལྷ་མོ་དེ་ལ་ཡ་འགྱོད་པ་མེད་པའི་ཐོག་ནས་ཤི་ཐུབ་པ་ཞིག་བྱེད་ཨ་བསམ་པ་ཞིག་འདི་བསམ་བློ་བཏང་དགོས་རེད། འཕྲལ་སེལ་གྱི་ཉི་མ་གང་འཁྱོལ། ཁེ་བཟང་གང་ཡོད་ཁེ་གང་ཡོད་ལ་ཡ་བསམ་བློ་བཏང་རྒྱུ་དེ་ཨ་རོ་འདི་འདྲས་མེད་པ་ཅིག་གིས་ལས་ཀ་གང་དང་གང་ཡིན་ནའི་རྒྱབ་མདུན་ངོ་ལྐོག་མེད་པ། བསམ་པ་རྣམ་དག་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག། བརྒྱུད་རིམ་དེའི་ཁྲོད་སྤྱི་ལོ་1974འི་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུལ་དུས་དང་འཛམ་གླིང་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས། ལྷག་པར་དུ་ཉིན་རེ་ནས་ཉིན་རེ་བཞིན་དུ་ཆེས་ཛ་དྲག་གི་གནས་སུ་གྱུར་པའི་བོད་ཀྱི་གནད་དོན་སེལ་ཐབས་སུ་བོད་རྒྱ་གཉིས་ཀར་ཕན་པའི་སྲིད་བྱུས་ཤིག་འཛིན་རྒྱུའི་ཐད་ལ་སྐབས་དེའི་བོད་གཞུང་གི་མཛད་གཙོ་རྣམ་པ་དང་གྲོས་བསྡུར་གྱིས་ཐག་གཅོད་གནང་ཡོད་པ་རེད། བཙན་བྱོལ་ལ་59ལོར་སླེབས། དེ་ནས་བོད་གཞུང་མང་གཉིས་ཀྱི་ག་རེ་ཟེར་ད་དེ་དམིགས་ཡུལ་དེ་ཆབ་སྲིད་ཀྱི་དམིགས་ཡུལ་དེ་བོད་ཆོལ་ཁ་གསུམ་གཅིག་ཏུ་འདུས་པའི་རང་དབང་རང་བཙན་གཙང་མ་ལེན་ཡག་གི་ད་སྲིད་བྱུས་དེ་ཟིན་བསྡད་པ་རེད་བ། ཡིན་ནའི་ད་ཕར་ལོ་མང་པོ་ཅིག་ཕར་འགྲོ་བའི་སྒང་ལ་ད་རྒྱལ་བ་རིན་པོ་ཆེ་དེ་བཙན་བྱོལ་བོད་མིའི་གི་ད་འགོ་ཁྲིད་རྣམ་པ་ཚོ་དཀའ་སྡུག་མང་པོ་ཞིག་བཏང་བྱས་བྱས་ཨ་ནི་74ལོ་ལ་ཨ་ནི་ག་རེ་ཟེར་ད་ནང་མོལ་ཐོག་ནས་ད་ང་ཚོ་གལ་སྲིད་རྒྱ་མི་མཉམ་དུ་བཀའ་མོལ་གནང་ཡག་གི་གོ་སྐབས་རག་པ་ཡིན་ན་ཨ་ནི་ང་ཚོ་རང་བཙན་མ་རྩོད་པའི་ཐོག་ནས་བཀའ་མོལ་གནང་ཡག་ཅིག་ད་གང་ཅིའི་ཐུགས་གཏན་དུ་ཅིག་འཁེལ་བ་རེད། ཐག་གཅོད་དེ་གནང་སྟེ་ལོ་ཤས་ཕྱིན་པའི་མཚམས་སུ་རྒྱ་ནག་རྒྱལ་ཡོངས་སུ་ཅུང་གུ་ཡངས་ཀྱི་རྣམ་པ་ཞིག་ཐོན་ཡོད་པ་དང་། སྐབས་དེར་ཧོང་ཀོང་ནང་ལ་རྟེན་གཞི་བྱས་པའི་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ལས་ཁང་ནས་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་བརྒྱུད་བོད་རྒྱའི་དབར་འབྲེལ་བ་ཞིག་མཐུད་ཡོད། ཏེང་ཞའོ་ཕིང་གིས་ད་ག་རེ་གསུང་གི་ཡོད་རེད་ཟེར་ན་འདི་གསུང་གི། ད་ང་ཚོ་འདས་པའི་གནས་ཚུལ་ནི་འདས་པ་རེད་ད། གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། རྒྱ་ནག་ལ་མང་པོ་བྱུང་ཡོད་རེད། བོད་ལ་མང་པོ་བྱུང་ཡོད་རེད། ད་འདས་པའི་གནས་ཚུལ་ལ་ཨ་ནི་ད་དེ་བས་བསམ་བློ་བཏང་བྱས་ཨ་ནི་བས་དེ་ན་ཚ་རབ་སེམས་འདི་ཆོ་རྒྱུ་ནི་མི་འདུག་ཅང་འདི་ནས་ཡིན་ད་མ་འོངས་པ་དེ་ཞེ་དྲག་གལ་ཆེན་པོ་རེད། མ་འོངས་པ་དེ་ཞེ་དྲག་གལ་ཆེན་པོ་རེད། ཨ་ནི་ད་དོན་དག་གཙོ་བོ་རུ་དེ་ལ་ག་རེ་གསུང་གི་ཡོད་རེད་ཟེར་ན། རང་བཙན་གཙང་མ་ཅིག་བོད་དེ་ཨ་ནི་རྒྱ་ནག་གི་ལུང་པ་ནས་རྦད་དེ་ཁ་བྲལ་ཕྱིན་ཅིག་རང་བཙན་གཙང་མ་སྐོར་ལ་ང་ཚོ་བཀའ་མོལ་ཞུ་ཡ་རྩ་བ་ཉིད་ནས་བསྡད་ཡོད་མ་རེད། ཞུ་ཐུབ་ཀྱི་མ་རེད། སུ་ཡིན་ནའི་རྒྱ་གཞུང་དཔོན་རིགས་སུ་གཅིག་ཡིན་ནའི་རེད། མ་འོངས་པར་རྒྱལ་ཁབ། མ་འོངས་པར་ཆབ་སྲིད་འཛིན་སྐྱོང་སུ་ཡོང་གི་ཡོད་ནའི་དེ་ཞུ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་རང་བཙན་གཙང་མ་མིན་པ་ཨ་ནི་གཞན་དག་ག་རེ་ཁྱེད་རང་ཚོ་བཀའ་གནང་གི་ཡིན་ནའི་གསུང་གི་ཡིན་ནའི་འགྲིག་གི་རེད། དེ་རིང་ལམ་སང་དེ་ག་རེ་ཚོ་བཤད་ནའི་འགྲིག་གི་རེད། ང་ཚོ་བཀའ་མོལ་གནང་འདུག་འོ་དེ་འདྲ་གསུང་གི་བྱས། ཨ་ནི་ད་གཙོ་ཆེ་ཤོས་ག་རེ་ཚོ་རེད། ང་ཚོ་འབྲེལ་བ་དེ་མ་ཆད་པ་བྱེད་དགོས། ད་ད་ནས་བཟུང་ནས་ཨ་ནི་ཐད་ཀར་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་རྒྱ་ནག་གཞུང་བར་མཚམས་ལ་འབྲེལ་བ་དེ་མ་ཆད་པ་བྱེད་དགོས་ཀྱི་འདུག་ཟེར་བ་འདུག་བཀའ་མངགས་ཕེབས་ཀྱི། དེ་ཡིན་དང་མེད་ད་དེ་གས་དེ་ང་གང་བཀའ་གནང་བ་དེ་གས་ངས་ཕར་ཕྱིན་བྱས་སྙན་སེང་ཞུ་གི་ཡིན། ཕྱོགས་གཉིས་ཀྱི་འབྲེལ་བ་དེ་ནི་བོད་མི་རྣམས་བཙན་བྱོལ་དུ་འབྱོར་ཏེ་མི་ལོ་15་ཕྱིན་པའི་རྗེས་སུ་བྱུང་བ་ཞིག་ཡིན་པ་དང་། དེ་ནས་རིམ་པས་སྤྱི་ལོ་1979་འི་ལོ་ལ་བཙན་བྱོལ་ནང་ནས་བོད་དུ་སྐུ་ཚབ་ཚོགས་ཆུང་རིམ་པས་མངགས་གཏོང་གནང་ཐུབ་པ་བྱུང་ཡོད། བོད་ལ་ལྟ་སྐོར་འགྲོ་ཡག་དེ་གིས་ཕན་ཐོགས་ཞིག་བྱུང་འདུག་ང་ཚོ་བོད་ནང་གི་རྒྱ་ཆེ་མི་མང་དེ་གིས་གཞི་ནས་ད་ཅིག་བཙན་བྱོལ་གྱི་བོད་མི་ག་འདྲ་ག་འདྲ་ཞིག་ཡོད་པ་དེ་གིས་ཅིག་ཤེས། དོ་སྣང་ལ་ཅིག་སླེབས། ང་ཚོ་དེ་ལས་ཚུར་བོད་རྒྱ་ཆེ་མི་མང་དེ་གིས་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་དེ། དངོས་གནས་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་ཞིག་རེད་འདུག་པ་དེ་གིས་ཅིག་མཐོང་འདུག་ཕྱིན་ཙང་གཞིས་བྱེས་གཉིས་ཀྱི་འབྲེལ་བ་དེ་ཅིག་མཐུད་ཡག་ཅིག་བྱུང་སོང་། ཨ་མཆོག་གིས་ཉན་པ་ལས་མིག་གིས་མཐོང་ན་ཡག་གི་རེད། ག་འདྲ་ག་འདྲ་འདུག་ལྟོས་ཟེར་ཡ་དེ་རེད། དེ་ལྐོག་ལྐོག་བླངས་ནས་ཕྱིན་པ་རེད་མ་གཏོགས། བོད་དོན་སྐད་ཆ་དེ་དུས་ཡོད་པ་མ་རེད། ཕ་བསད་དང་ཚུར་བསད་རེད། 79་ལོ། ད་རྒྱ་མི་གུང་ཁྲན་གྱིས་ཡང་དེ་ནི་བོད་རྒྱ་གར་ནས་ཚུར་ཏཱ་ལའི་བླ་མའི་སྐུ་ཚབ་ཡོང་གི་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་བརྡུང་ན་འགྲིག་གི་མ་རེད་ད། ཐུ་ལེ་རྒྱག་ན་འགྲིག་གི་མ་རེད་ད། ངན་མ་སྤབ་ན་འགྲིག་གི་མ་རེད་ད་ཟེར་དེ་འདྲའི་བསླབ་བྱ་རྒྱག་གི་བསྡད་པ་རེད། དེ་འདྲའི་བྱེད་བྱེད་དུས་ད་ང་ཚོ་ལ་བཀའ་འཁྲོལ་དེ་དེ་རེད་ད། ཁ་པར་ཕྱིན་ན་འགྲིག་གི་རེད་ཟེར་ཡ་དེ་དེ་རེད། སྐད་ཆ་ག་རེ་བཤད་ན་འགྲིག་གི་རེད། ག་རེ་བྲིས་ན་འགྲིག་གི་རེད། ད་དམག་སྒར་དང་བཙོན་ཁང་གཉིས་ཀྱི་ནང་ལ་ཕར་མ་འགྲོ། ད་དེ་ཡོངས་རྫོགས་ལ་བཀའ་དེ་གནང་དུས་ད་དེ་གཞི་བཟུང་བྱས་ཕྱིན་ནི་རེད། དེ་ནི་ང་ཚོ་ད་དེ་ང་ཚོ་བཀག་འགོག་བྱེད་འོང་སུ་གཅིག་མེད་ལེ་རེད་ལེ། དེ་ནས་ངས་དང་པོ་ལན་གྲུ་ནས་ཡར་ཕྱིན་རེད། ལན་གྲུ་གནམ་ཐང་། ང་ཚོ་དེ་གའི་སྐུ་ཚབ་ཚོགས་པ་གཉིས་པ་རེད་དེ། སྤྱིར་བཏང་ད་བོད་ཀྱི་ས་ཁུལ་དང་མང་པོའི་ནང་ལ་འདི་གཞོན་ནུའི་ཚོགས་པ་རེད་ཟེར་ཡག་གི་དེ་འདྲའི་ས་ཆ་ཁ་ཤས་ཤིག་བཙུགས་བྱུང་ཤག་ཡིན་ནའི་ང་ཚོ་གཞུང་གི་ཐོག་ནས་འདི་གཞོན་ནུའི་ཚོགས་པ་ཟེར་ད་ག་ཡེ་མ་རེད། སྐུ་ཚབ་གཉིས་པ་རེད། ཨ་ནི་སྐུ་ཚབ་གསུམ་པ་བཞི་པ་དེ་ཚོ་སྐུ་ཚབ་གསུམ་པ་བཞི་པ་རེད་མ་གཞི་དམིགས་བསལ་དེ་ཚོ་ཡང་མིང་རུ་དེ་འདྲའི་ག་གེ་ཡོད་མ་རེད། ཨ་ནི་དེ་འདྲ་ཡིན་ཙང་ད་རྒྱ་ནག་གཞུང་གི་གཟིགས་ཕྱོགས་དེ་ང་ཚོ་གཞུང་འབྲེལ་བྱས་བྱས་རྒྱ་ནག་གཞུང་རང་གིས་གདན་འདྲེན་ཞུས་པའི་སྐུ་ཚབ་ཀྱི་ཚོགས་པ་ཞིག་བྱས་བྱས་ངོས་ལེན་བྱས་ཡོད་རེད། ཨ་ནི་རྒྱ་ནག་ལ་ང་ཚོ་ཕ་གིར་འབྱོར་དུས་གཙོ་བོ་ང་ཚོ་ད་བོད་པའི་ངོས་ཕྱོགས་ནས་པཎ་ཆེན་རིན་པོ་ཆེ་དང་ང་ཕོད་བྱས་པ་རེད། ཨ་ནི་འདི་ནས་འབའ་པ་ཕུན་ཚོགས་དབང་རྒྱལ་ཁོང་ཚོ་ད་བོད་པའི་དབུ་ཁྲིད་གསུམ་པེ་ཅིན་རང་ལ་བཞུགས་འདུག་ང་ཁོང་ཚོ་ཚང་མ་མཇལ་བ་རེད། ཨ་ནི་རྒྱ་མིའི་ངོས་ཕྱོགས་ནས་ང་ཚོ་གཙོ་བོ་ད་འབྲེལ་ལམ་བྱེད་ཡ་དེ་ཁོང་ཚོས་འཐབ་ཕྱོགས་གཅིག་གྱུར་ཟེར་ཞིག་འདུག་ང་United Front དེ་ང་ཚོའི་ད་སྣེ་ལེན་བྱེད་མཁན་གཙོ་བོ་རུ་དེ་ཁོང་ཚོ་རེད། བོད་པའི་ས་ཁུལ་ད་སྟོད་ངོས་ཕྱོགས་དང་ནུབ་ངོས་ཕྱོགས་འགྲོ་ཐུབ་ཡོད་མ་རེད། མ་གཞི་བོད་པའི་ས་ཁུལ་གལ་ཆེ་ད་ཨ་མདོ་རྔ་པ་ནས་མར་ཡུན་ནན་བར་དུ་བྱས། ཨ་ནི་ལྷ་ས་བར་དུ་སྐུ་ཚབ་དང་པོས་ཕེབས་མ་ཐུབ་ཡག་གི་ས་ཆ་མང་པོ་ཅིག་ང་ཚོ་འགྲོ་ཐུབ་རེད། ད་ང་ཚོ་ཚང་མ་རེད། སྐུ་ཚབ་འདིའི་ནང་ལ་ང་ཚོ་མི་བཞི་ལྔ་ཅིག་ཡོད་རེད། ང་ཚོ་ཚང་མའི་འཚོ་བ་འདི་ནས་སོ་སོའི་ལུང་པ་ལ་ལོག་གི་ཡོད་པའི་ཁུལ་དེ་ཐབས་སྐྱོ་པོ་ཅིག་དང་སེམས་སྐྱོ་པོ་ཞེ་དྲག་འདུག་ག་རེ་ཡིན་ཟེར་ན། སོ་སོའི་ལུང་པ་ལ་འགྲོ་དགོས་པ་དེ་བཀའ་འཁྲོལ་ཆེ་ཆུང་ཅིག་ལ་མེད་ནའི་རྒྱ་མིའི་ལས་བྱེད་ཅིག་ལ་སྟོན་དགོས་པ་རེད། བོད་པ་ཚོའི་གནས་སྟངས་སྐྱོ་པོ་ཅིག་མཐོང་། ང་ཚོ་འགུལ་སྐྱོད་རིགས་ཆེ་ཆུང་ག་རེ་བརྒྱབ་ཡིན་ནའི་རྒྱ་མིའི་ལས་བྱེད་ཅིག་བཀའ་འཁྲོལ་དགོས་ཀྱི་ཡོད་པ། ཨ་ནི་ས་ཆ་ག་པར་ཕྱིན་པ་ཡིན་ནའི་དགོན་པ་དང་ལྷ་ཁང་ཟེར་དེ་ཚོ་ས་ཁུལ་མང་ཆེ་ནང་ལ་དགོན་པ་ལྷ་ཁང་མཐོང་ཡག་མི་འདུག་ད་གཏོར་སྐྱོན་བྱས་པའི་ཨ་ནི་ཅིག་ཁང་རོ་རོ་དེ་འདྲས་དང་ཨ་ནི་ཅིག་མཆོད་རྟེན་གཏོར་བཞག་པ་དེ་འདྲས་དང་། སྔས་མ་དེ་དགོན་པ་ཅིག་ཡོད་རེད། ལྷ་ཁང་ཅིག་ཡོད་རེད་ཟེར་ཤུལ་དེ་འདྲས་མ་གཞི་ས་ཆ་མང་ཆེ་ལ་མི་འདུག་ཨ། ཁོས་དེ་ཚོ་མཐོང་དུས་རེད་ད། ཧ་ལས་པའི་སེམས་འགུལ་ཐེབས་ཡག་གི་དེ་རེད་ཤག་གནས་ལགས་ཆེ། སྐུ་མདུན་གྱི་སྐུ་ཚབ་ཕལ་ཆེར་ད་ཕལ་ཆེར་ངོ་རྒོལ་རོབ་བྱས་བྱས། ཕལ་ཆེར་ལམ་སང་ཕར་ཕྱིར་ལོག་ལྟ་ལོག་རྒྱག་དགོས་ཀྱི་གནས་ཚུལ་དེ་འདྲ་ཆགས་ཀྱི་རེད་བསམ། ཁོ་ཚོས་རེ་བ་དེ་བྱས་འདུག་ད་ཡིན་ན་སྐུ་ཚབ་དངོས་སུ་བོད་ལ་ཕེབས་དུས་ཙ་ནས་ རྦད་གནས་ཚུལ་ཕྱིན་ཅི་ལོག་བྱས་རྦད་དེ་གུས་ཞབས་ཅིག་བྱས། ད་ཁྱོན་ནས་དགའ་བསུ་ཅིག་ཞུས། ད་ཁྱོན་ནས་མིག་ཆུ་ཅིག་བཏང་ཅིག་བྱས་ཡོང་དུས་ཙ་ནས་རྦད་རྒྱ་མི་གི་རྒྱ་ནག་ལ་ཡོད་མཁན་དབུ་ཁྲིད་ཚོ་གང་ག་ཧ་ལས་ཟེར། ད་ང་ཚོ་ག་འདྲས་བྱེད་དགོས་མཐོང་རེད་ཟེར། ལོ་1000་ནང་དེ་རིང་ག་བོད་ལ་ཡ་ག་འདྲས་བྱས་བྱས་ང་ཚོས་འདི་བྱས་པ་རེད་ཟེར། བྱས་བྱས་ཨ་ནི་གཞི་ནས་ཁོ་ཚོ་གནས་ཚུལ་དེ་གཞི་ནས་ཧ་གོ་འདུག་སྐུ་ཚབ་དང་པོ་ཕེབས་དུས་ཙ་ནས་ང་ཚོ་བོད་པ་ཚོ་གི་སྙིང་དེ་རྒྱ་ནག་ལ་མེད་པ་བྱས། རྡ་རམ་ས་ལ་སྐུ་མདུན་བཞུགས་ས་དེ་ཡོད་པ་དེ་ཁོ་ཚོ་གཞི་ནས་ཧ་གོ་འདུག་དེ་འདྲས་བྱས་བྱས་ཨ་ནི་ད་འདུག་སེ་གཅིག་ཕེབས། གཉིས་ཕེབས། གསུམ་ཕེབས། ང་ཚོ་བཞི་ཕེབས། དེ་འདྲས་བྱེད་དུས་ཙ་ནས་ད་སྐུ་ཚབ་ཕེབས་ན་ཁོ་ཚོ་ལ་ཁེ་བཟང་མེད་པ་ཞིག་ཁོ་ཚོ་གིས་མཐོང་གི་ཡོད་རེད་ད། འདི་བྱས་བྱས་ཕལ་ཆེར་རྒྱུ་མཚན་ད་ག་རང་རེད། འདི་བྱས་བྱས་ཨ་ནི་སྐུ་ཚབ་ཁོ་ཚོ་གིས་ངོས་ལེན་བྱེད་ཀྱི་ཡོད་མ་རེད། ང་ཚོ་སྐུ་ཚབ་ཚོགས་པ་ཕེབས་བྱས་ག་རེ་བསྟན་ཐུབ་པ་རེད་ཟེར་ན། གཅིག་ནས་ང་རང་ཚོའི་ངོས་ཕྱོགས་ནས་བལྟས་པ་ཡིན་ན་བོད་ནང་ལ་ཡར་རྒྱས་དང་ཅིག་གནས་ཚུལ་ཡར་ཕྱིན་པ་རེད་ཟེར་ཡ་དེ་ཚོ་ད་ཧ་ལམ་རྒྱ་མིའི་ངོས་ཕྱོགས་ནས་ད་ཁུངས་སྐྱེལ་ཡ་མེད་པ་གསལ་པོ་ཞེ་དྲག་ར་སྤྲོད་བྱུང་བ་རེད། ཡར་རྒྱས་འགྲོ་རྒྱུ་ཕར་བཞག་ནས་ད་བོད་ས་ཁུལ་ལ་གཏོར་སྐྱོན་དང་རིག་གཞུང་དང་མི་མང་གི་བདེ་བ་བདེ་སྡུག་ཐོག་ལ་ག་ཚད་ཅིག་གི་ད་རྒྱ་མིས་གདུག་རྩུབ་བྱས་པ་དེ་ཚོ་ད་འཛམ་བུ་གླིང་ལ་ར་སྤྲོད་བྱུང་བ་རེད། དེ་ཡིན་ཙང་དེ་སྐུ་ཚབ་ཕེབས་ཐུབ་ཡག་གི་ཆབ་སྲིད་རེད། རྒྱལ་རབས་ལོ་རྒྱུས་ཐོག་རེད། ཨ་ནི་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་ཐོག་ནས་གནད་འགག་ཆེན་པོ་དང་གྲུབ་འབྲས་ཆེན་པོ་ཞིག་བྱུང་བ་རེད། འོན་ཀྱང་སྐུ་ཚབ་ཚོགས་ཆུང་རིམ་པའི་འཚམས་གཟིགས་ཁྲོད་དུ། རྒྱ་ནག་གཞུང་གིས་བོད་ནང་ལ་དོན་དམ་པའི་འཛུགས་སྐྲུན་ཡར་རྒྱས་དང་མི་མང་གི་རང་དབང་སོགས་ཀྱི་ཐད་ལ་གུས་བརྩི་རྩ་བ་ནས་བྱེད་ཀྱི་མེད་པ་མངོན་གསལ་བྱུང་ཡོད་པ་དང་། ཕྱི་ལོ་1981་གི་ལོ་ལ་གོང་ས་མཆོག་གིས་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཏེང་ཞའོ་ཕིང་ལ་ཕྱག་བྲིས་ཤིག་བརྒྱུད། མ་འོངས་པར་བོད་རྒྱ་མཛའ་མཐུན་དམ་ཟབ་ཡོང་བ་དང་། བོད་མི་ཚོ་ལ་བདེ་སྐྱིད་ཁ་ཡོད་ལག་ཡོད་ཞིག་ཡོང་བ་ལ་ཕྱོགས་གཉིས་ནས་འདྲ་མཉམ་དང་དྲང་བདེན་གཞི་རྩར་བཟུང་བའི་ཐོག་འབད་བརྩོན་བྱེད་དགོས་པ་སོགས་གསུངས་ཡོད། དོན་ཚན་ལྔ་དེ་དེ་བདག་པོ་རྒྱག་གི་ཡོད་མ་རེད། ད་དེ་མ་རེད། དོན་ཚན་ལྔ་གི་དོན་དག་གང་མ་རེད། ཏཱ་ལའི་བླ་མ་ག་པར་བཞུགས་དང་མི་བཞུགས། ཏཱ་ལའི་བླ་མས་ག་རེ་བྱེད་དང་མི་བྱེད་ཀྱི་གནད་དོན་དེ་མ་རེད། ང་ཚོའི་ལས་འགན་དེ་འབྲེལ་བ་བྱེད་ཡག་གི་ལས་འགན་དེ། གང་ཡིན་ཞུ་དུས་བོད་ནང་ལ་ཡོད་པའི་བོད་མི་ས་ཡ་དྲུག་གི་བདེ་སྡུག་དེ་རེད། ཞུ་དུས་རྒྱལ་བ་རིན་པོ་ཆེ་གི་དོན་དག་ལ་ཐུགས་ཁུར་བཞེས་དགོས་ཀྱི་མི་འདུག་ང་ཚོའི་བདེ་སྡུག་གནད་དོན་དེ་གང་ཡིན་ཞུ་དུས་ད་ལྟ་བོད་ནང་གི་ཡོད་པའི་མི་མང་ལ་ཡ་འདོད་པ་ཁེངས་ཀྱི་མི་འདུག་དཀའ་ངལ་མུ་མཐུད་ནས་ཡོང་གི་འདུག་ཕྱི་ལོ་1982་ཀྱི་ལོ་ལ་ཏེང་ཞའོ་ཕིང་གིས་བོད་དོན་གླེང་སློང་བྱ་རྒྱུའི་རྣམ་པ་ཞིག་བཏོན་ཡོད་སྟབས། སྐབས་དེའི་བདེ་སྲུང་བཀའ་བློན་སྟག་ལྷ་ཕུན་ཚོགས་བཀྲ་ཤིས་མཆོག་དང་། ཆོས་དོན་བཀའ་བློན་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་མཆོག་སྤྱི་འཐུས་ཚོགས་གཙོ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་བཅས་ལས་གྲུབ་པའི་ཆེས་མཐོའི་རྟོག་ཞིབ་ཚོགས་ཆུང་ཞིག་མངགས་གཏོང་གནང་ཡོད་ཀྱང་། འབྲེལ་མོལ་ཐོག་ལ་དངོས་སུ་གོམ་པ་མདུན་སྤོས་ཐུབ་མེད་པ་དང་། ཕྱི་ལོ་1984་ལོའི་ཕྱི་ཟླ་2་པའི་ནང་ལ་པེ་ཅིང་དུ་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་གཉིས་པ་དེ་ཚོགས་ཏེ། གཙོ་བོ་བོད་ནང་ལ་དཔལ་འབྱོར་ཡར་རྒྱས་གཏོང་རྒྱུའི་སྐོར་གླེང་ཡོད་པ་དང་། ལོ་ད་གའི་ཕྱི་ཟླ་10་པའི་ནང་ལ་སླར་ཡང་ཆེས་མཐོའི་རྟོག་ཞིབ་ཚོགས་ཆུང་པེ་ཅིང་དུ་ཕེབས་ཡོད་ཀྱང་། དོན་སྙིང་ལྡན་པའི་མཇུག་འབྲས་ཤིག་སོན་མེད། དེ་ནི་སྔར་ཡིན་ན་རང་རང་སོ་སོ་གི་ལམ་ལུགས་ལེན་ཡ་གི་དུས་ཚོད་ཅིག་སླེབས་ཡོད་རེད་དེ། དེ་རིང་སང་ཉིན་དེ་ནི་ཆབ་སྲིད་དང་དཔལ་འབྱོར་དམག་དོན་གསུམ་ཀ་གི་ནུས་ཁུངས་མཉམ་བསྲེས་བྱེད་པའི་དུས་ཚོད་ཅིག་སླེབས་ཀྱི་ཡོད་པ་ཡིན་དུས། དེ་ནི་ང་ཚོ་ཡིན་པ་ཡིན་ན་ཡང་དེ་ནི་ཕར་ཁ་བྲལ་ཡ་དང་ཕར་རྒྱང་ཐག་རིང་རུ་བཏང་ཡ་གི་འདོད་པ་དེ་ང་ཚོ་ལ་མེད། དེ་འདྲ་ཡིན་ཙང་དེ་ནི་ང་ཚོ་བོད་ལ་ཡ་མནའ་འབྲེལ་རྒྱལ་ཁབ་ཀྱི་དོན་དག་ཚད་དང་ལྡན་པ་ཅིག་དམིགས་བསལ་དགོངས་བཞེས་གནང་དགོས་ཀྱི་རེད་ཟེར་ནས་ང་ཚོ་ཞུ་ཡ་དེ་ཡིན། དེ་ནི་ཀྲུང་གོ་རྒྱལ་ཁབ་ནི་གཅིག་གི་རྒྱལ་ཁབ་རེད། གུང་ཁྲན་ཏང་གི་མཐར་ཐུག་གི་དམིགས་ཡུལ་དེ་ནི་རྒྱལ་མཚམས་རིས་མེད་ཀྱི་ལྟ་བ་ཅིག་རེད། དེ་འདྲ་ཡིན་ཙང་ང་ཚོ་དེའི་ཁོངས་སུ་བསྡད་པ་ལ། དེ་ནི་ང་ཚོ་བོད་པ་ཉུང་ཤས་ཀྱིས་ཟུར་དུ་ཐོན་པ་ལས། དེ་ནི་དེ་ལྟ་བུ་ཅིག་གི་ནང་ལ་ཡ་མཉམ་དུ་ཐོན་ན། དེ་ཁེ་བཟང་ཆེ་ཡ་དང་། ཕན་ཐོགས་ཆེ་ཡ་ཡོང་གི་རེད་ང་ཚོས་བསམ་གྱི་ཡོད། དེ་དེ་རེད། ད་ང་ཚོ་བཤད་དོན་སྙིང་པོ་དེ་རེད། ཕྱི་ལོ་1982་ལོ་ལ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་91་གིས་རྒྱ་ནག་གི་སྲིད་འཛིན་ལི་ཞེ་ཡན་ནས་བོད་རྒྱའི་གནད་དོན་ཞི་འགྲིག་ཡོང་ཐབས་སུ་རྒྱ་ནག་གཞུང་ནས་སྐབས་དེའི་བཙན་བྱོལ་བོད་གཞུང་དང་གྲོས་མོལ་གནང་དགོས་པའི་སྐུལ་འདེབས་བྱས་པ་དང་། ཕྱི་ལོ་1987་ལོའི་ཕྱི་ཟླ་9་པའི་ཕྱི་ཚེས་21་གི་ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་གསུང་བཤད་དང་སྦྲགས། བོད་རྒྱ་འབྲེལ་མོལ་གྱི་སྔོན་འགྲོའི་ཞི་བའི་དོན་ཚན་ལྔ་བཏོན་གནང་ཡོད། བོད་ཀྱི་ས་ཁུལ་ཐོག་ལ་ ག་རེ་ཟེར་རེད། དྲག་པོའི་ལས་འགུལ་སྤེལ་རྒྱུ་མི་འདུག་ཁོར་ཡུག་དང་སྦྲགས་ནས་ཞི་བའི་དོན་ཚན་ལྔ་གི་དགོངས་འཆར་ཅིག་གནང་བ་རེད། ད་འདི་ང་ཚོ་སི་ཊ་སི་བྷག་དབུ་མའི་ལམ་གྱི་གསུང་བཤད་ཀྱི་སྔོན་འགྲོའི་ཟུར་ཅིག་རེད། དོན་ཚན་གཙོ་བོ་དེ་གས་ད་གང་ལྟར་ཞི་བའི་ཐོག་ནས་བོད་ཀྱི་དཀའ་རྙོག་དེ་སེལ་དགོས་གསུངས། ཁོས་རྒྱལ་བ་རིན་པོ་ཆེའི་གསུང་འཕྲིན་འདི་གནང་བྱས་གྲོས་ཚོགས་ཚོགས་མི་ཚོས་དེ་ངོས་ལེན་ཡག་པོ་ཞུས་པ་རེད། སྤྱིར་བཏང་གསུང་བཤད་འདི་ཕལ་ཆེར་ད་དབྱིན་ཇིའི་ཐོག་ལ་ཨ་ནི་བོད་ཡིག་ཐོག་ལ་དགོངས་ཚུལ་སྙིང་བསྡུས་ཅིག་མར་བང་སྒྲིག་པོ་བྱས་བྱས་ཡིག་ཐོག་ལ་གནང་བ་དེ་ཕལ་ཆེར་གཅིག་བྱས་ན་ལོ་མང་པོའི་རིང་སྔོན་ད་ངས་བལྟས་པ་ཡིན་ན་ཕལ་ཆེར་དང་པོ་རུ་ཆགས་ཀྱི་མེད་འགྲོ། ཁོས་འདི་ཡིག་ཆ་འདི་ཚང་མས་ཡིག་ཆ་འདི་ལ་ཆ་བཞག་ས་འདི་མེད་ན་ཕྱི་བལྟས་བྱས་བྱས་ཡང་དོན་དག་གསལ་པོ་འདུག་མི་འདུག་ལྟ་དགོས་ལྟ་ཐུབ་ས། བཙན་བྱོལ་བོད་གཞུང་དང་བོད་མི་ཚོས་ད་ཅིག་མ་འོངས་ཀྱི་དགོངས་པ་བཞེས་སྟངས་ག་འདྲ་ཡིན་རེད་ལྟ་གི་ཡིན་ན་ལྟ་ཆོག་ཆོག་དེ་འདྲའི་ཡིག་ཆ་ཆགས་བསྡད་ཡོད་རེད། ཁོས་གསུང་འཕྲིན་འདི་གནང་པའི་སྐབས་དེ། དེའི་སྐབས་ད་ག་བོད་ནང་ལ་རྒྱ་མིས་ཡང་དྲིལ་བསྒྲགས་མང་པོ་བྱས་འདུག་ཨ། ཏཱ་ལའི་བླ་མ་ཡང་ཨ་མི་རི་ཀ་དང་དོ་བ་ཆོས་ཆེ་གང་བྱུང་མང་བྱུང་བཤད་ཀྱི་ཡོད་རེད། ཨ་ནི་བོད་མི་མང་གིས་ངོ་རྒོལ་བྱེད་དགོས་རེད། རྣམ་འགྱུར་བསྟན་དགོས་རེད་ཟེར་བྱས་བྱས་དྲིལ་བསྒྲགས་བྱས་ཡོད་ས་རེད། ད་བོད་ས་ཁུལ་ཚང་མ་བྱས་ཡོད་མེད་གང་ཤེས། ལྷ་ས་དོ་བ་ཏན་ཏན་བྱས་འདུག་ཨ། ཨ་ནི་དེ་འདྲ་བྱེད་དུས་བོད་པ་ཚོས་ངོ་རྒོལ་བྱེད་རྒྱུ་ཕར་བཞག་ཨ་ནི་དགོན་པ་ཁག་དང་ལྷ་སའི་ཉེ་འཁོར་དགོན་པ་ཁག་དང་དེ་ཚོ་གྲྭ་པ་དེ་ཚོ་ལྷ་སའི་ནང་ཡོང་བྱས་ངོ་རྒོལ་བྱས་པ། ངོ་རྒོལ་དང་པོ་དེ་87ལོ། ཁོང་ཚོས་ངོ་རྒོལ་ག་རེ་བྱས་སོང་། རྒྱ་མི་ལ་ངོ་རྒོལ་བྱས་པ་མ་གཞི་རྒྱལ་བ་རིན་པོ་ཆེ་ངོ་རྒོལ་བྱས་ཡོད་མ་རེད། ཁོས་ངོ་རྒོལ་དེ་ཤུགས་ཆེན་པོ་བྱེད་དུས་ཨ་ནི་བོད་ཀྱི་གནས་ཚུལ་ངོ་རྒོལ། རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་གསུང་འཕྲིན་གནང་པ་དེ་རྦད་དེ་འབྲེལ་བྱས། ཁོ་གནས་ཚུལ་ད་ཆེན་པོ་ཆགས་དུས་ཨ་ནི་རང་བཞིན་གྱི་ཆབ་སྲིད་ཀྱི་གནས་སྟངས་འདིའི་ཐོག་ལ་དོ་སྣང་བྱེད་དགོས་ཡ། ཅིག་ཕྱི་ལོགས་རྒྱལ་སྤྱིའི་ཚགས་པར་ཐོག་ལ་ནས་དོ་སྣང་བྱེད་དགོས་ཡ། ཆབ་སྲིད་ཐོག་ལྟ་མཁན་ཚོས་དོ་སྣང་བྱས་བྱས་ད་དེ་རྒྱལ་བ་རིན་པོ་ཆེས་གསུངས་པ་དང་བོད་མི་མང་གིས་གོ་སྐྱོར་རྒྱབ་ཡ་དེ་འབྲེལ་བ་ཡོད་པ་མཐོང་བྱས། གསུང་འཕྲིན་འདི་དང་ཨ་ནི་བོད་ནང་གི་མི་མང་གི་རྣམ་འགྱུར་བསྟན་པ་འདི་ཡང་ད་ང་ཚོ་རྒྱལ་རབས་ལོ་རྒྱུས་ནང་གནད་འགག་ཆེན་པོ་ཅིག་ཆགས་བསྡད་པ་རེད། 1987ལོ་དེ། སྐབས་དེར་བོད་ནང་ལ་ཞི་བའི་རྔམ་སྟོན་བྱས་པ་དེ་ནི་ཕྱི་ལོ་1959ལོའི་རྗེས་ཀྱི་བོད་པའི་མི་རབས་གསར་པས་རྒྱ་ནག་ལ་ངོ་རྒོལ་བྱས་པ་དང་པོ་དེ་ཆགས་ཀྱི་ཡོད། ཕྱི་ལོ་1988སྤྱི་ཟླ་6པའི་ཕྱི་ཚེས་15ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སི་ཊ་སི་བྷག་ཡུ་རོབ་གྲོས་ཚོགས་སུ་ཨ་མི་རི་ཀའི་གྲོས་ཚོགས་སུ་བསྩལ་བའི་ཞི་བའི་དོན་ཚན་ལྔ་ལ་འགྲེལ་བཤད་དང་། བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་རང་སྐྱོང་གི་གནས་བབ་རྩོད་པ་ལས་རང་བཙན་རྩོད་ཀྱི་མེད་པ་བཀའ་གནང་ཡོད། Should govern, what say, the democratic self-government. Meantime, you see, Chinese side, of course, you see, keen, how to say, interest or major concern is defense and foreign affairs. So you see, in these two fields, you see, could, how to say, carry by Chinese. And basically, some kind of, you see, relation, what you call association, right, with PRC government. ཡིན་ནའང་ད་ཡོངས་ཁྱབ་ཐོག་ནས་ཨ་ནི་བོད་ཆོལ་ཁ་གསུམ་གཅིག་ཏུ་འདུས་པའི་ཨ་ནི་རང་སྲིད་རང་སྐྱོང་ཡོང་ཐབས་ཀྱི་ད་དགོངས་པ་བཞེས་བཞག་ད་གཅིག་དེ་བྱས། དེ་ནང་ལ་ནང་དོན་གཞན་དག་གལ་ཆེ་ཅིག་ག་རེ་ཟེར་ན། བོད་དེ་ཞི་བའི་ལྟེ་གནས་ཅིག་ལ་ཡ་འགྱུར་ཡ་ལ་ཡ་བཀའ་སློབ་གནང་ཡོད་རེད་ད། རྒྱ་ནག་གིས་ཅིག་བོད་ལ་བཙན་འཛུལ་བྱས་པ་ནས་བཟུང་བྱས་ད་བོད་ལ་ཡ་ག་སོར་མི་སེར་སྤེལ་ཡ་གི་རིང་ལུགས་རེད། ད་ནང་བཞིན་མི་འབོར་སྤོ་ལ་བྱེད་ཡ་རེད། ཁོར་ཡུག་གཏོར་བཤིག་བཏང་ཡ་རེད། འགྲོ་བ་མིའི་ཐོབ་ཐང་གཏོར་བཤིག་བཏང་ཡ་རེད། དེ་ཧ་ལས་པའི་གི་ད་གདུག་རྩུབ་མནར་གཅོད་མང་པོ་ཞིག་བཏང་བསྡད་ཡོད་རེད་བ། ད་དེ་ཚོ་བཏང་པ་རེད་དེ། ཡིན་པས་ནི་ད་ང་ཚོ་མ་འོངས་པ་ལ་ང་ཚོ་རྒྱ་ནག་གི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མཉམ་དུ་བསྡད་ཀྱིན་སོང་ཡ་དེ། ད་འདི་སི་ཊ་སི་བྷག་གི་ད་གང་ཅི་སྙིང་པོ་དེ་འདི་ཆགས་བསྡད་ཡོད་རེད། ད་ཡོངས་ཁྱབ་ཐོག་ལ་གསལ་བསྒྲགས་གནང་ཡ་ཅིག་རེད་བ། སྔས་མ་དེ་ཚོ་74ལོ་དེ་ནང་མོལ་གྱི་ད་ཐག་གཅོད་རེད། ད་88ལོ་དེ་ལ་ཡ་ད་ཡོངས་ཁྱབ་ཐོག་ནས་ཨ་ནི་ག་སོ་རེད། བོད་རང་བཙན་རྩོད་མེད་གསུང་ཡ་ཅིག་རེད་བ། དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་གསུངས་འདུག། སྐབས་དེར་བོད་ཕྱི་ནང་གཉིས་ཀྱི་བོད་མི་མང་པོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལ་དགའ་བསུ་དང་ལེན་ཞུས་ཡོད་ཀྱང་། བོད་རང་བཙན་འཐབ་རྩོད་གནང་མཁན་ཚོ་ལ་སེམས་འཚབ་ཀྱི་རྣམ་པ་ཞིག་བྱུང་ཡོད། ང་ཚོ་བོད་རང་བཙན་གྱི་འཐབ་རྩོད་དེ་ བདེན་པའི་འཐབ་རྩོད་ཡིན་ཟེར་ཙང་བདེན་པ་དེ་བདེན་པ་ཡིན་ཙང་རྩོད་དགོས་ཀྱི་རེད། བདེན་པ་འཐབ་རྩོད་ལ་འགྱུར་བ་བཏང་ན་འགྲིག་གི་མི་འདུག་རང་བཙན་དེ་རྒྱལ་སྤྱིའི་གནས་ཚུལ་རེད། དེ་ཡིན་དུས་ང་ཚོ་བོད་དེ་རྒྱལ་སྤྱིའི་སྡིངས་ཆའི་སྒང་དེ་གླེང་སློང་བྱེད་ཆོག་ཡ་ཅིག་བྱེད་ཐུབ་ཡ་ཅིག་བྱེད་དགོས་ཡ་ཅིག་རང་སྐྱོང་ཟེར་ན་ཨ་ནི་དགྲ་བོ་རྒྱ་མིས་བཤད་པ་ནང་བཞིན་འདི་རྒྱ་ནག་ནང་ཁུལ་གནས་ཚུལ་ཟེར་བ། ང་ཚོ་བོད་དེ་རྒྱ་མིའི་ནང་ཁུལ་གནས་ཚུལ་མིན་པ། དེ་ཡིན་དུས་གང་ལ་ཡིན་གཅིག་མིན་གཅིག་ང་ཚོ་རང་བཙན་རྩོད་དགོས་རྒྱུ་མཚན་གལ་ཆེ་ཤོས། ཡང་སྤྱི་ལོ་1989འི་ལོ་དེ་ནི་བོད་མིའི་ཆབ་སྲིད་ཁྲོད་ཀྱི་ལོ་དུས་གནད་འགག་ཅན་ཞིག་ཆགས་ཀྱི་ཡོད་པ་དང་། ལོ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ། རྒྱལ་སྤྱིའི་ཐོག་ལ་བོད་དོན་ལ་རྒྱབ་སྐྱོར་དང་གླེང་སློང་གནང་མཁན་ཇེ་མང་དུ་སོང་བ་མ་ཟད། བོད་ཀྱི་གནད་དོན་དེ་བཞིན་རྒྱལ་སྤྱིའི་ཆབ་སྲིད་ཀྱི་སྡིངས་ཆའི་ཐོག་ལ་མངོན་གསལ་དོད་རུ་ཕྱིན་ཡོད། སྐྱབས་མགོན་རིན་པོ་ཆེ་ཨ་རིའི་ད་ལྟ་ཀ་ལི་ཧྥོར་ནི་ཡ་ས་ཆ་ཞིག་ལ་བཞུགས་ཡོད། ང་དེ་དུས་ཨ་ནི་ཆིབས་ཞབས་བྲན་ཡོད། བྱས་ཙང་དེ་ངས་གསལ་པོ་དྲན་གྱི་འདུག་ཞོགས་ཀས་སྔ་པོ་ཞེ་པོ་ཅིག་ལ་ཨ་ནི་ནོར་ཝེ་གཞུང་ཚབ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་སོང་། དེ་དུས་ད་སྐུ་བཅར་གཙོ་བོ་སྐུ་ངོ་བསྟན་འཛིན་དགེ་བཤེས་ལགས་ཡོད་རེད། ང་ཚོ་ཡོད། བྱས་རྗེས་སྔ་པོ་ཅིག་ལ་བྱས་ཙང་སྐྱབས་མགོན་རིན་པོ་ཆེ་དེ་དུས་ག་ས་དེ་ང་ཚོ་བེ་ཏ་རང་ཚང་མ་ཚ་གི་ཚ་གི་རུ་བཤད་བྱས་སྐུ་མདུན་སྐྱབས་སུ་བེ་ཏ་རང་ཅིག་ང་ཚོ་ག་ས་གཟིགས་བྱས་པའི་ཞེ་པོ་རུ་ཞུ་གི་འདུག་ག་ས་ང་ཚོ་དངོས་གནས་ད་ད་ལྟ་ཡིན་པ་ཡིན་ན་ཡང་ངས་ཕར་སེམས་བཏང་དུས་སྒང་ལ། ཅིག་མི་ཚེ་གི་ནང་གི་ད་གནས་ཚུལ་ཅིག་སེམས་པ་དགའ་ཤོས་རུ་ཞིག་ཡིན། ད་ཡིན་ན་ཡང་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་བོད་ཀྱི་གནད་དོན་རེད། ད་ག་ནང་བཞིན་དཔེར་ན་ཅིག་སྐྱབས་མགོན་རིན་པོ་ཆེ་སྐོར་ལ་ཞི་བདེའི་གཟེངས་རྟགས་བཞེས་པ་ནས་བཟུང་སྟེ་དཔེ་དེ་ར་ཅིག་ད་གནམ་སའི་འགྱུར་བ་ཆེན་པོ་རེད། ད་དེ་ནས་བཟུང་སྟེ། ཕན་ཆད་ངས་བལྟས་པ་ཡིན་ན་ད་ལྟ་རྒྱ་ནག་གཞུང་གིས་ང་ཚོ་རྟག་པར་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཁྱོད་ཚོས་དཔེ་དེ་ར་བོད་ཀྱི་གནད་དོན་དེ་ནི་རྒྱལ་སྤྱིའི་གནད་དོན་ཅིག་བཟོ་སོང་ཟེར་བྱས། ད་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་གནད་དོན་ཆགས་ཀྱི་ང་ཚོ་ཅིག་རྒྱུ་མཚན་ཆེ་ཤོས་དེ་ད་རྩོད་མེད་རང་རེད། སྐྱབས་མགོན་རིན་པོ་ཆེ་ཞི་བདེའི་གཟེངས་རྟགས་ཨ་ནི་བཞེས་པའི་ཉི་མ་ནས། བོད་ཀྱི་གནད་དོན། བོད་མི་རིགས་ཀྱི་འཐབ་རྩོད། ད་ག་ནང་བཞིན་གྱི་བོད་མི་རིགས་སེམས་ནང་ཡོད་པའི་གི་སྡུག་བསྔལ། བོད་མི་རིགས་ཀྱི་མྱངས་བཞིན་པའི་གི་དཔེར་ན་ཅིག་ད་གནས་སྟངས་ཚང་མ་དེ་ཨ་ནི་གནམ་སའི་འགྱུར་བ་ཕྱིན་བྱས། འགྱུར་བ་ཕྱིན་སོང་། དེ་འདྲ་ཡིན་ཙང་ངས་ད་ཡི་ཐོག་མར་ཞུས་བྱུང་བ་དེ་འདྲའི་གི་ཨ་ནི་འགྱུར་བ་ཕྱིན་པ་དེ་ཨ་ནི་ང་ཚོ་ཨ་ནི་ཞབས་ཞུ་ཞུ་མཁན་དེ་ཚོ་གི་ཅིག་ཚད་དང་ལྡན་པ་དང་བློ་ཁ་ཚིམ་པ་ཅིག་ཨ་ནི་གོ་སྐབས་ཟིན་ཐུབ་ཡོད་མེད་དེ་ང་རང་ཡིན་པ་ཡིན་ན་ཡང་ཐེ་ཚོམ་ཡོད། གང་དྲག་དྲག་བྱས་པ་རེད། ཡིན་ན་ཡང་ཏན་ཏན་ངས་འདུག་བལྟས་པ་ཡིན་ན་ད་ཡང་མ་བྱས་པ་མ་རེད། ད་ཅིག་མཐུན་རྐྱེན་ཐོག་ནས་དཀའ་ངལ་ཡོད་རེད། མིའི་མཐུན་རྐྱེན། རྒྱུའི་མཐུན་རྐྱེན་མང་པོ་ཅིག་ཡིན་ན་ཡང་ཆ་ཚང་ཅིག་ང་ཚོ་དེ་གོ་སྐབས་ཟིན་མ་ཐུབ་པ་བྱུང་ཡོད་རེད་བསམ་གྱི་འདུག་འོན་ཀྱང་རྒྱ་ནག་གཞུང་ཕྱོགས་ནས་བོད་རྒྱའི་དཀའ་ངལ་ཞི་འགྲིག་ཡོང་ཐབས་གནང་རྒྱུ་ལས་ལྡོག་སྟེ། ༸གོང་ས་མཆོག་དང་བོད་མིར་གཞི་མེད་ཀྱི་སྐྱོན་བརྗོད་ཞུ་རྒྱུ་མང་དུ་བཏང་ཡོད་སྟབས། རིམ་པས་བོད་དང་རྒྱ་གར་ནང་ལ་བོད་མི་ཚོས་རྒྱ་ནག་གཞུང་ལ་ཞི་རྒོལ་གྱི་ལས་འགུལ་ཇེ་མང་དུ་སོང་ཡོད་པ་རེད། སླར་ཡང་སྤྱི་ལོ་1993ལོ་ལ་བོད་མིའི་ངོས་ཕྱོགས་ནས་རེ་བ་ཡོངས་སུ་མ་བརླག་པར། སྐབས་དེའི་བཀའ་བློན་དཀྱུས་ཆེན་པོ་རྒྱ་ལོ་དོན་གྲུབ་མཆོག་དང་ཆབ་སྲིད་དྲུང་ཆེ་བསོད་ནམས་སྟོབས་རྒྱལ་ལགས་རྣམ་གཉིས་རྒྱ་ནག་ལ་མངགས་གཏོང་གནང་ཡོད་པ་དང་། སྤྱི་ལོ་1994ལོར་པེ་ཅིང་དུ་འཚོགས་པའི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་གསུམ་པའི་ཐོག་བོད་ནང་ལ་དམ་དྲག་གི་སྲིད་བྱུས་གཏན་འབེབས་ཐོག་༸གོང་ས་མཆོག་དང་བོད་མི་རྣམས་ལ་ཏཱ་ལའི་རུ་ཚོགས་སོགས་ཀྱི་མཚན་སྨད་ཞུ་རྒྱུ་ཤུགས་ཆེ་རུ་བཏང་ཡོད་པ་དང་། སྐབས་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་ཕན་ཚུན་གྱི་ཐད་ཀའི་འབྲེལ་བ་ཡང་བར་མཚམས་ཆད་ འབྲེལ་བ་བཅད་དགོས་དེ། རྒྱ་ནག་གཞུང་རང་ངོས་ནས་ད་བོད་པ་ལ་ཡང་ཧ་ལས་པའི་གདུག་རྩུབ་མནར་གཅོད་བཏང་ནས། ད་ད་ནང་བཞིན་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཞི་མོལ་ཐོག་ནས་བོད་ཀྱི་དཀའ་ངལ་སེལ་ཡ་དེ་ལ་ཡང་ཨ་ནི་ཡ་ལན་མེད་པའི་ཐོག་ནས་ཨ་ནི་གདུག་རྩུབ་མནར་གཅོད་དེ་འདྲ་བཏང་བའི་རྒྱུ་མཚན་བྱས་པའི་ཐོག་ནས་ཨ་ནི་བོད་ལ་ཡང་ད་ནི་ངས་ཞུས་པ་ནང་བཞིན་རེད་བ། མར་ཤལ་ལོ་བཏང་དེ་ནས་མང་པོ་ཞིག་བཏང་འདུག་བཏང་བ་ད་རྒྱ་ནག་གཞུང་གིས་ཨ་ནི་94ལོ་ལ་འབྲེལ་བ་བྱས་པ་ད་ལྟ་མཚུངས་ཞུས་པ་ནང་བཞིན། བོད་ལ་ཞི་བའི་རྔམ་སྟོན་ཁྲོམ་སྐོར་300ལྷག་ཙམ་བྱུང་བ་དེ་སྐབས་དེར། སྤྱི་ལོ་1998ཀྱི་ལོ་ལ་བོད་རང་བཙན་འཐབ་རྩོད་གནང་མཁན་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྒྱལ་ས་ལྡི་ལིར་རང་སྲོག་བློས་གཏོང་གི་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་གོ་སྒྲིག་ཞུས་པ་དེ་ཡིས་རྒྱལ་སྤྱིའི་ཐོག་ལ་བོད་ཀྱི་གནད་དོན་དྲིལ་བསྒྲགས་རྒྱ་ཆེ་བྱུང་ཡོད་པ་མ་ཟད། སྐབས་དེར་ལས་འགུལ་ནང་ལ་མཉམ་ཞུགས་གནང་མཁན་ཐུབ་བསྟན་དངོས་གྲུབ་ལགས་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་སླད་དུ་རང་ལུས་མེར་སྲེག་གནང་སྟེ་སྐུ་འདས་གྲོངས་སུ་གྱུར་ཡོད་པ་དང་། དམ་པ་ཁོང་གི་མེར་སྲེག་ལས་འགུལ་དེ་ནི་བོད་མིའི་ཆབ་སྲིད་ལས་འགུལ་གྱི་རྣམ་པ་གསར་པ་ཞིག་ཆགས་ཡོད་པ་དང་། དུས་དེ་ནས་བཟུང་སྟེ་ད་བར་བོད་ཕྱི་ནང་གཉིས་སུ་བོད་མི་152ལྷག་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་ཡོད། སྐབས་དེའི་བོད་གཞུང་གི་ངོས་ནས་བོད་རྒྱ་གཉིས་ཀྱི་ཆབ་སྲིད་དཀའ་ངལ་སེལ་ཐབས་སུ་ཕྱོགས་གཉིས་བར་ལ་འབྲེལ་བ་དགོས་རྒྱུ་གལ་ཆེན་པོ་ཞིག་ཏུ་གཟིགས་བཞིན་ཡོད་སྟབས། ཕྱི་ལོ་1998ཀྱི་ལོ་ལ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་དངོས་སུ་བཙུགས་ཡོད། དབུ་མའི་ལམ་གྱི་ཐོག་ནས་རྒྱ་མི་མཉམ་དུ་ཞི་མོལ་བྱེད་ཡ་ལས་ད་བོད་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་དེ་ལ་ཡ་ད་ཅིག་བོད་མི་མང་གིས་ད་ཡིད་ཆེས་སྙིང་རྗེ་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་ཐུགས་ཐག་བཅད་རོགས་གནང་ཞུས། རྒྱལ་བ་རིན་པོ་ཆེ་དེ་ཐུགས་ཐག་བཅད་པའི་ཐོག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གྲོས་ཆོད་བཞག་རེད་བ། བྱེད་དུས་ད་ང་ཚོ་རྒྱ་མི་མཉམ་དུ་མུ་མཐུད་ནས་སྐད་བཤད་རེད་བ། དེ་ད་ཐུགས་ཐག་ཆོད་རེད་བ། དེ་མེད་ཆ་ནས་དེ་ནི་98ལོ་ལ་ཡ་ད་གལ་སྲིད་ང་ཚོ་རྒྱ་མི་མཉམ་དུ་སྐད་ཆ་བཤད་དགོས་ན་ད་ང་ཚོ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ཞིག་བཙུགས་དགོས་འདུག་དེ་ཚོགས་ཆུང་ཡོད་པས་ན་ད་ང་ཚོ་རྒྱ་མི་མཉམ་དུ་སྐད་ཆ་ག་རེ་བཤད་དགོས་འདུག་རེད་བ། དབུ་མའི་ལམ་གྱི་ཐོག་ནས་གཞི་ལ་བཞག་པའི་ཐོག་ནས་ང་ཚོ་དགོས་འདུན་སྐད་ཆ་ག་རེ་བཤད་དགོས་འདུག་དགོས་འདུན་ག་རེ་བྱེད་དགོས་འདུག་རྒྱ་ནག་ནང་གི་གནས་ཚུལ་ག་རེ་འདུག་རྒྱལ་སྤྱིའི་གནས་ཚུལ་ག་རེ་འདུག་ང་ཚོ་བཙན་བྱོལ་ནང་གི་སྤྱི་ཚོགས་གནས་ཚུལ་ག་རེ་འདུག་ད་ཞིབ་འཇུག་བྱས་རྗེས་ཨ་ནི་བོད་རྒྱ་ལས་དོན་ཚོགས་ཆུང་དེ་བཙུགས་རེད། 98ལོ་ལ། བཙུགས་རྗེས་ད་དེའི་གི་90 བཙུགས་ནས་ད་རྒྱལ་བ་རིན་པོ་ཆེ་གི་འགན་དེ་ཨ་ནི་དེའི་སྐབས་ཀྱི་ད་ཨ་རིའི་དམིགས་བསལ་སྐུ་ཚབ་ད་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དང་ཨ་ནི་ད་ནང་བཞིན་ཡུ་རོབ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་རྒྱ་མི་མཉམ་དུ་འབྲེལ་བ་བྱས་འགན་དེ་བཙུགས། ད་ནང་བཞིན་གྱི་ད་བོད་རྒྱ་ལས་དོན་ཚོགས་ཆུང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་བསྐོ་བཞག་གནང་། བསྐོ་བཞག་གནང་བྱས་རྗེས་ད་དེ་ནས་ད་དེའི་ལས་འགན་གཙོ་ཆེ་ཤོས་ག་རེ་ཟེར་ན་རྒྱ་མི་མཉམ་དུ་ཞི་མོལ་ཡོང་ཡ་འཐབ་རྩོད་བྱས་རྒྱ་མི་མཉམ་དུ་འབྲེལ་བ་བྱེད་ཡ་འབྲེལ་བ་བྱས་ནས་ག་རེ་ག་རེ་བྱེད་ཡ་ཟེར་ཡ་ཅིག་རེད་པ། དེ་བྱས་འདི་བརྗོད་དུས་སྒང་ལ་ཡ་98འདི་བཙུགས་པ་རེད། 2002ལ་ཡ་འབྲེལ་བ་སླར་གསོ་བྱུང་བ་རེད། འབྲེལ་བ་སླར་གསོ་བྱས་ནས་ད་དེ་སྐུ་ཚབ་ཚོ་ཨ་ནི་དཔེ་དེ་རྒྱ་ནག་ལ་ཡ་ཐེངས་དགུ་ཕེབས་པ། ལོ་རབས་90འི་ནང་ལ་རྒྱལ་སྤྱིའི་འགོ་ཁྲིད་མི་ཉུང་བ་ཞིག་ནས་རྒྱ་ནག་གི་འགོ་ཁྲིད་དང་མཇལ་འཕྲད་སྐབས་བོད་དོན་གླེང་སློང་དང་བོད་རྒྱ་འབྲེལ་མོལ་དགོས་པའི་ནན་སྐུལ་གནང་ཡོད་པ་དང་། ལྷག་པར་དུ་སྤྱི་ལོ་1998ཀྱི་ལོ་ལ་ཨ་མི་རི་ཀའི་སྲིད་འཛིན་བིལ་ཁིན་ཊོན་མཆོག་རྒྱ་ནག་ལ་འཚམས་གཟིགས་སུ་ཕེབས་སྐབས། ཐད་ཀར་རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་ལ་གོང་ས་མཆོག་དང་ལྷན་དུ་མཇལ་མོལ་གནང་དགོས་པའི་དགོངས་འཆར་གནང་ཡོད། In good faith, presents himself on those terms, it is a legitimate thing for China to engage him in dialogue. And let me say something that will perhaps be unpopular with everyone. I have spent time with the Dalai Lama. I believe him to be an honest man. སྤྱི་ལོ་2001གི་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་ཆབ་སྲིད་ཀྱི་འགན་དབང་དེ་བཞིན་མི་མང་གིས་ཐད་ཀར་འོས་འདེམས་གནང་བའི་བཀའ་བློན་ཁྲི་པ་ལ་གསོལ་སྩལ་དང་སྦྲགས། མགོན་པོ་གང་ཉིད་མཆོག་བོད་མིའི་ཆབ་སྲིད་ཀྱི་འགན་དབང་ནས་ཕྱེད་རྒས་ཡོལ་དུ་ཕེབས་ཡོད་པ་དང་། སྐབས་དེའི་བཀའ་བློན་ཁྲི་པ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་བོད་མིའི་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་སྐབས་ཏེ། སྤྱི་ལོ་2002ཀྱི་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་གིས་གཙོ་འགན་བཞེས་པའི་བོད་རྒྱ་འབྲེལ་མོལ་གྱི་སྐུ་ཚབ་ཚོགས་ཆུང་རྒྱ་ནག་ཏུ་ཕེབས་ཏེ་འབྲེལ་བ་མཐུད་ཐུབ་པ་བྱུང་ཡོད། We had, you know, quite frank discussions, and we have agreed for the next talk. Thank you. ང་ཚོ་ཐེངས་དང་པོ་འགྲོ་དུས་གོང་ལ་རྒྱ་ནག་གཞུང་ནས་ཨ་ནི་གཅིག་གི་ཕྱི་ལོ་གསལ་བཤད་ག་རེ་བྱས་པ་རེད་ཟེར་ན། ཕྱི་སྡོད་ལ་ཡོད་པའི་བོད་པ་ཁ་ཤས་ཀྱིས་ཨ་ནི་གཉེན་འཕྲད་ལ་ཡོང་བ་རེད་ཟེར་ཏེ་གསལ་བསྒྲགས་བྱས་པ་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་བྱས་ཏེ་ཡོང་ཡོད་པ་དང་། ཨ་ནི་རྒྱ་བོད་ཀྱི་དཀའ་རྙོག་ཐོག་ལ་གོ་བསྡུར་བྱེད་ཆེད་དུ་ཡོང་བ་དེ་འདྲའི་གི་སྐད་ཆ་ཁྱོན་ནས་ཡོད་མ་རེད། ད་རྗེས་སུ་ཐེངས་མ་གཉིས་པ་ཅིག་ཕྱིན། ཐེངས་མ་གསུམ་པ་དེ་བ་ལོ་ཨ་ནི་ཁོང་ཚོའི་གསལ་བསྒྲགས་ནང་ལོ་ག་རེ་བཤད་བཞིན་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་ཉེ་འཁོར་ལ་ཡོད་པའི་ཨ་ནི་ཕྱི་སྡོད་བོད་མི་ཁ་ཤས་ཤིག་ལྟ་སྐོར་སླེབས་བཞག་ཡོད་རེད་ཟེར་ཏེ་བཤད་དེ་ཡང་ལོ་གཅིག་གཉིས་ཅིག་ཕྱིན་པ་རེད། ཨ་ནི་2008དེ་བ་ནས་ནི་ཁོང་ཚོས་ཀྱི་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཡོང་གི་རེད། ཨ་ནི་རྗེས་སུ་ཡོང་བ་རེད། ཨ་ནི་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་གྱི་དཔོན་རིགས་རྣམ་པ་ཚོ་མཉམ་དུ་ཐུག་པ་རེད། བྱས་ཏེ་བཤད་ཡ་དེ་གཞི་ནས་ནི་གཅིག་གི་ལོ་ཁ་ཤས་རྗེས་ལོ་ཟེར་ཤེས་ཡོད་མ་རེད། དེ་འདྲ་ཡིན་ཙང་སྣེ་ལེན་བྱེད་ཡ་དང་རྣམ་འགྱུར་བསྟན་ཡ་དེ་ཚོ་ཕལ་ཆེར་ཅིག་ཐེངས་མ་དང་པོ་དེ་བ་འགྲོ་དུས་གོང་ལོ་ཡག་པ་བཟོ་འདྲ་ཅིག་འདུག་གཞུག་གུ་དེ་བ་ལོ་ག་རེ་བྱས་ནས་སྣེ་ལེན་བྱེད་སྟངས་ཡིན་ན་རེད། རྣམ་འགྱུར་བསྟན་སྟངས་དེ་ཚོ་ཏོག་ཙམ་ཁྲ་རེད་དོ། གཞན་རུ་ཕྱིན་སོང་། ངའི་གི་ད་ལྟ་ཕྱི་བལྟས་ལོག་བལྟས་དུས་གང་ལོ་ཚོར་བ་འདི་འདྲ་ཅིག་དང་མཐོང་ཚུལ་འདི་འདྲ་ཅིག་བྱུང་། དེ་ནས་རིམ་པས་སྤྱི་ལོ་2003ནས་2007བར་བསྟུད་མར་བོད་རྒྱ་འབྲེལ་མོལ་གྱི་སྐུ་ཚབ་ཚོགས་ཆུང་རྒྱ་ནག་ཏུ་ཕེབས་ཏེ། འབྲེལ་ཡོད་རྒྱ་ནག་གི་དཔོན་རིགས་དང་མཇལ་མོལ་གནང་པ་མ་ཟད། བོད་ཀྱི་ས་ཁུལ་ཁག་ཅིག་ཏུ་ཕེབས་ཐུབ་པ་བྱུང་ཡོད་ན་ཡང་། བོད་ནང་གི་གནས་སྟངས་ལ་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་མེད་པའི་ཁར། དངོས་གཞིའི་ནུས་པ་ལྡན་པའི་གྲོས་མོལ་ཐོག་ཕེབས་ཐུབ་པ་བྱུང་མེད། ག་ས་ག་པར་ཕྱིན་པ་ཡིན་ན་ཡང་མི་ཚང་མ་བཀག་བཞག་ང་ཚོ་ཡོང་བའི་རིང་གི་ལོ། ཨ་ནི་དེ་དཀོན་གཉེར་སུ་འདྲ་ཁ་ཤས་ཤིག་བཟོ་འདུག་ནི་བོད་པའི་གི་ནི་ཅིག་གི་ལས་བྱེད་དེ་འདྲ་བྱས། ཨ་ནི་ཅིག་དགོན་པ་ཁག་དེ་ཚོ་ནི་སྟོང་པ། འཚོ་བ་མེད་པ། སྟོང་པ། ཉམས་བསྡད་པ། དེ་འདྲའི་ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་། པོ་ཏ་ལ་ཡིན་པ་ཡིན་ན་ཡང་། ང་ཚོ་ལྷ་ས་ལ་བསྡད་པའི་སྐབས་ང་ཚོའི་མགྲོན་ཁང་ནས་སྒེའུ་ཁུང་ནས་མར་བལྟས་དུས་ཁོ་ལོ་ཕ་གི་ཕོ་བྲང་མཇལ་གྱི་འདུག་ཕོ་བྲང་འདུག་སེ་མཇལ་དུས་ཁོ་ལོ་མཐོང་དུས་ཁོ་ལོ་ད་བོད་ལ་སླེབས་བཞུགས་ཡོད། ལྷ་སར་སླེབས་བཞུགས་ཡོད་ཟེར་སོ་སོ་སོ་དྲན་གསོ་འདྲ་ཞིག་བཏང་གི་འདུག་ཟེར། དེ་མིན་འདུག་སེ་བལྟས་པ་ཡིན་ན། རྒྱ་ནག་གི་གྲོང་ཁྱེར་ཆེ་ཁག་ཡན་དག་ནང་བཞིན་ཅིག་སླེབས་ཚེ་བོད་ཀྱི་ནི་ཅིག་གི་དབྱིབས་དང་ཅིག་ཞག་རྩི་དེ་ཁྱོན་ནས་མེད་པ་ཆགས་ཚར་ཤག་མེད། ཞེ་པོ་ཞིག་ཅིག་གུད་བསྡད་པ་དང་ཉམས་བསྡད་པ་ཞེ་པོ་ཞིག་ང་རང་གི་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་བྱུང་། དེ་ནས་བཟུང་སྟེ། ང་དངོས་གནས་དྲང་པོ་བཤད་པ་ཡིན་ན་ད་ལྟའི་གི་གནས་སྟངས་འོག་ལ་བོད་ལ་འགྲོ་ཡག་གི་འདོད་པ་དེ་རྦད་དེ་ཤི་སོང་། གནས་སྟངས་དེ་འདྲ་ཅིག་འོག་ལ་བོད་ལ་འགྲོ་འདོད་ཁྱོན་ནས་མི་འདུག I'm sharing this with you because you understand and appreciate more the path of struggle that His Holiness has led us. So please help us stay on this course, because this is not only important for us, this is also important for China. ག་ཟེར་ན་ཕར་ཕྱོགས་ནས་ཨ་ནི་ཅིག་གུ་ཡངས་ཁྱོན་ནས་མ་བྱས་པ་ཅིག་མཁྲེགས་པོ་ཞེ་པོ་ཅིག་ལངས་ཕྱོགས་ཟིན་དུས་གོང་ལོ། ཨ་ནི་རྒྱ་རི་རིན་པོ་ཆེ་གིས་ད་ཅིག་ག་དུས་ཡིན་ན་ཡང་ཅིག་ཐབས་ལམ་ཅིག་བཙལ་ཏེ་བཀའ་མོལ་གནང་སྟངས་དེ་ག་རེ་ཡིན་ན་ཐབས་ལམ་ཅིག་དེ་ད་འབྲེལ་བ་མ་བྱས་པ་ཅིག་གི་བཀའ་མོལ་ཅིག་གནང་ཐུབ་ཀྱི་འདུག་འབྲེལ་བ་ཉར་ཐུབ་ཡག་གི་རྣམ་འགྱུར་ཅིག་བསྟན་ཐུབ་ཀྱི་འདུག་ད་ང་འདྲ་ཅིག་ནི་རིན་པོ་ཆེ་ལ་ཞེ་དྲག་ཅིག་གི་རླུང་ཚ་བ་ཡོད་རེད། དེ་ག་ཚོད་རིན་པོ་ཆེ་ནང་བཞིན་ཁོག་པ་ཆེན་པོ་ཡོད་མ་རེད། ང་འདྲ་ཅིག་ནི་ང་ཚོ་ཐུག་འཕྲད་ཁ་ཤས་ཞུ་གི་ལོ་འབྲེལ་བ་དེ་ནི་མཚམས་ཆད་འགྲོ་གི་འདུག་བསམ། ང་རང་རྟག་པར་ཞིག་དེ་བསམ་བསྡད་ཀྱི་ཡོད། ལྷག་པར་དུ་བརྒྱུད་རིམ་དེའི་ཁྲོད་རྒྱ་ནག་ཕྱོགས་ནས་པེ་ཅིང་དུ་འཚོགས་རྒྱུའི་ཨོ་ལིམ་པིག་ལ་བོད་མིའི་ངོས་ནས་འགོག་རྐྱེན་བཟོ་མི་ཆོག་པར་རྣམ་འགྱུར་སྟོན་པ་བཞིན། བཙན་བྱོལ་ནང་དུ་སྐབས་དེའི་བཀའ་ཤག་ངོས་ནས་ཀྱང་བོད་རྒྱ་ཞི་མོལ་གྱི་ཁོར་ཡུག་བཟང་པོ་བསྐྲུན་རྒྱུར་ཚང་མས་འབད་བརྩོན་བསྐྱོད་པའི་སྐུལ་མ་གནང་ཡོད་པ་དང་། སྐབས་དེར་རྒྱུན་དུ་ལས་འགུལ་གོ་སྒྲིག་ཞུ་མཁན་དང་སྒེར་ཁག་ཅིག་ལ་འགོག་རྐྱེན་ལྟ་བུ་བྱུང་ཡོད་ཀྱང་། སྐབས་དེའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་སྒོ་དྲུག་སྐལ་བཟང་ཕུན་ཚོགས་ལགས་ནས། གཞུང་གི་ཐག་གཅོད་ལམ་སྟོན་དེ་ཡིས་ལས་འགུལ་སྤེལ་ཕྱོགས་ལ་གསལ་ཁ་དོད་པོ་བྱུང་ཡོད་པ་གསུངས་འདུག་ང་2000ལ་ཡར་འཛོམས་པའི་སྐབས་ལ། ཟམ་གདོང་རིན་པོ་ཆེ་མཆོག་བཀའ་བློན་ཁྲི་པ་འཁོད་པ་དུས་མཉམ་རེད། བཀའ་བློན་ཁྲི་པ་ཕེབས་པ་དང་བཀའ་བློན་ཏག་ཏག་གསལ་པོ་གསལ་རྐྱང་རེད་བ། ད་ང་གཞོན་ནུ་ལྷན་ཚོགས་ཚོགས་གཙོ་ཡིན་པའི་སྐབས་ལ། དེའི་སྐབས་ཀྱི་བཀའ་ཤག་གི་དབུ་མའི་ལམ་སྲིད་བྱུས་ལ་དཔེ་ཤུགས་ཆེན་པོ་དངོས་ཤུགས་བརྒྱུད་གསུམ་ནས་ཁོ་རང་ཚོ་ཡིད་ཆེས་བརྟན་པོ་དང་རང་བཙན་དང་གསལ་ཁ་དོད་པོ་ཡོད་ཙང་། ཨ་ནི་གཞོན་ནུ་ལྷན་ཚོགས་ལས་ཀ་བྱེད་ཡས་ལ་དཔེ་མ་སྲིད་ལས་སླ་པོ་རེད་བ། ལས་སླ་པོ་རེད། གང་ཟེར་ན་ང་ཚོ་ལ་དེ་དུས་བཀའ་ཤག་གི་དོ་ཕོག་ཡོང་ཐུབ་ཡས་ཡོད་མ་རེད། ཡོང་མ་ཐུབ་ཡས་དེ་ང་ཚོས་མ་རེད། ད་བཀའ་ཤག་ནས་སྔོན་ཚུད་ནས་གསལ་པོ་གསུངས་པ་ཡིན་ཙང་ཕར་ཡང་ཐེ་བྱུས་བྱེད་ཀྱི་མེད། ཚུར་ཡང་ཐེ་བྱུས་བྱེད་ན་འགྲིག་གི་མ་རེད། སོ་སོ་རང་གིས་འཛིན་པའི་ལྟ་བ་དང་སྲིད་བྱུས་དེ་སོ་སོ་རང་བྱེད་ཡས་ཀྱི་དབང་ཚད་ཡོད་རེད་གསུངས་པ་ནང་བཞིན་གྱི། བཀའ་ཤག་དང་གྲོས་ཚོགས་དང་བཙན་བྱོལ་བོད་མིའི་སྒྲིག་འཛུགས། བཙན་བྱོལ་ལ་ཡོད་པའི་བོད་མིའི་སྒྲིག་འཛུགས་ལ་སོགས་པའི་དེ་ཚོའི་དོ་ཕོག་གང་ཡང་བྱུང་མ་སོང་། ད་དཔེར་ན་རྒྱ་ནག་གི་འགོ་ཁྲིད་ཚོ་ཕྱི་རྒྱལ་ལ་ཡར་གཟིགས་སྐོར་ཕེབས་པའི་སྒང་ལ་ཡང་རྔམ་སྟོན་ཁྲོམ་སྐོར་དེ་འདྲ་མ་གནང་རོགས་གནང་། ཁོར་ཡུག་བསྐྲུན་དགོས་རེད་དེ་གསུངས་པ་རེད་བ། དེ་གསུངས་ཚེ་ང་ཚོ་གོ་བ་ཡག་པོ་ཅིག་ལེན་དགོས་རེད་གསུངས། དེ་ཙམ་དཔེར་ན་ང་ཚོ་རྒྱལ་སྤྱིའི་ནང་ལ་ཡང་ལས་འགུལ་སྤེལ་དུས་ཡིན་གཅིག་མིན་གཅིག་རྔམ་སྟོན་ཁྲོམ་སྐོར་བྱས་དེ་ལས་འགུལ་གཅིག་པུ་མ་རེད་བ། རྒྱ་མིའི་འགོ་ཁྲིད་ཚོ་ཕྱི་རྒྱལ་དང་ག་ས་ག་ལ་ཕེབས་པ་ཡིན་ན་ང་ཚོ་ག་རེ་བྱས་ཡོད་རེད། ལས་འགུལ་མང་པོ་ཞེ་པོ་ཞིག་ཡོད་རེད་བ། རེད་བ། སྙན་ཞུ་འབྲི་ཡག་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་གཅིག་གི་མི་ཐུག་ནས་སྐད་ཆ་བཤད་ཡག་ཡོད་རེད། རྒྱལ་ཁབ་གཞན་དག་ལ་བརྒྱུད་བྱས་བྱས་བརྒྱུད་སྐུལ་བྱས་བྱས་ད་ང་ཚོ་བོད་རྒྱ་ཞི་མོལ་འདུག་སེ་བྱས་འགྲོ་བསྡད་དགོས། དེ་དང་དེ་ཨ་ནི་དེ་ལམ་ལྷོང་ཡོང་ཡག་ལ་ཅིག་འབོད་སྐུལ་བྱེད་རོགས་ཅིག་ཟེར་ཡག་ལ་མང་པོ་ཞེ་པོ་ཅིག་ཡོད་རེད། མཚམས་མཚམས་ང་ཚོས་ག་རེ་ཟེར་ན་རྔམ་སྟོན་ཁྲོམ་སྐོར་བྱས་སྐད་རྒྱག་ཡག་བྱེད་རོགས། དེ་རྦད་དེ་ལས་འགུལ་གལ་ཆེ་ཤོས་ཡིན་པ་ཚོ་དེ་གཅིག་པུ་མ་རེད། འོན་ཀྱང་བཙན་བྱོལ་ནང་ལ་ཁོར་ཡུག་བསྐྲུན་རྒྱུ་སོགས་ཀྱི་ཐོག་ལ་འབད་བརྩོན་གནང་མིན་ལ་ལྟོས་མེད། ཕྱི་ལོ་2008ཀྱི་ལོ་འཁོར་མོ་གཅིག་གི་ནང་ལ་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་ཆོལ་ཁ་གསུམ་ཁྱོན་ཡོངས་ཀྱི་ནང་ལ་གཞི་རྒྱ་ཆེ་བའི་ཞི་རྒོལ་གྱི་རྣམ་པ་འདྲ་མིན་བྱུང་ཡོད་པ་མ་ཟད། བཙན་བྱོལ་ནང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་ཐོག་ཨོ་ལིམ་པིག་རྩེད་འགྲན་སླེབས་ལ་ཉེ་བ་དང་བསྟུན། ཕྱི་ལོ་2007གྱི་ལོ་ལ་རྒྱལ་ས་ལྡི་ལིར་མི་མང་མདུན་སྐྱོད་ཆེན་མོའི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཡོད། ང་ཚོས་གོ་སྐབས་འདི་ལེན་པའི་ཐོག་ནས་ཨ་ནི་བོད་པའི་གནད་དོན་ལ་ཡང་ཨ་ནི་ལེགས་སྐྱེས་ཕུལ་ཐུབ་ཡ་དང་འགྱུར་བ་བཏང་ཐུབ་ཡ་གི་གོ་སྐབས་ཅིག་རེད་བསམ་པའི་རྒྱུ་མཚན་གཅིག་བྱས། རྒྱུ་མཚན་གཉིས་པ་དེ་ད་དཔེར་ན་བཙན་བྱོལ་ལ་ཡོད་པའི་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་གནད་དོན་འདི་ཨ་ནི་ད་ཅིག་ད་གཞན་དབང་སྟབས་བསྟུན་གྱི་ཐོག་ནས་འགྲོ་དགོས་ཀྱི་ཡོད་ཙང་མི་མང་ཚོའི་སེམས་ཀྱི་དངངས་སྐྲག་ནང་ལོགས་ལ་སེམས་པའི་ནང་ལོགས་ལ་ད་འདི་ང་ཚོ་དུས་ཚོད་མགྱོགས་པོ་ཅིག་དཀའ་ངལ་སེལ་ཐུབ་ས་མ་རེད་བསམ་པའི་གི་རྒྱུ་མཚན་གཅིག་བྱས། ལྷག་པར་དུ་གོང་ས་མཆོག་ནི་དགུང་ལོ་ཡར་ཡར་ཕེབས་ཡོང་གི་ཡོད་རེད། ད་འདི་འདྲའི་གི་དངངས་འཚབ་མང་པོ་ཞེ་པོ་ཅིག་ཡོད་པའི་སྐབས་ལ་ཡ་བོད་མི་ཚོས་ད་ག་འདྲས་རེ་བྱེད་དགོས་ཡིན་ན་བསམ་བསམ་རོགས་བྱེད། འདི་འདྲའི་ཅིག་སྐབས་ལ་ནི་གཞོན་ནུ་ལྷན་ཚོགས་ལྟ་བུ་སྒྲིག་འཛུགས་ཅིག་གི་འགན་འཁྱེར་ནས་ཡོང་དུས་ཙམ་པ་བོད་མི་ཚོས་དངོས་གནས་ད་རེས་འདི་ད་སྔོན་ཆད་ཀྱི་ལས་འགུལ་དང་མ་འདྲ་བ་རེད་བ། ལས་འགུལ་གསར་བ་ལས་འགུལ་ཨ་ནི་ཤུགས་ཆེན་པོ་དེ་ཙམ་དུ་མ་ཟད་ཨ་ནི་དུས་ཚོད་འདི་ཨ་ནི་ཏག་ཏག་ཞེ་པོ་ཅིག་འཁེལ་གྱི་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ད་དཔེར་ན་ལྡི་ལི་ལ་གཞུང་འབྲེལ་གྱི་ཐོག་ནས་མི་མང་ཁྲི་ཚོ་གཉིས་དང་ཕྱེད་ཀ་སླེབས་བཞག་གསུང་གི་ཡོད་རེད། ད་ང་ཚོ་གཞོན་ནུ་ལྷན་ཚོགས་ངོས་ནས་ད་འདི་ལས་ལྷག་ཙམ་ཁྲི་ཚོ་གསུམ་ཙམ་གྱི་གནད་དོན་གསུང་གི་ཡོད་རེད། ང་ཚོ་འཚེ་མེད་ཞི་བའི་ཐོག་ནས་ཡིན་ད། ང་ཚོ་བཅར་ན་འགྲིག་གི་འདི་འདྲ་ཡིན་ད། ཁྲིམས་དང་སྒྲིག་འཛུགས་འཁྱེར་གྱི་ཡིན་ད། གཞོན་ནུ་ལྷན་ཚོགས་གོ་སྒྲིག་བྱེད་མཁན་གྱི་ངོས་ནས་ང་ཚོས་དུས་ཚོད་བསམ་པ་ནང་བཞིན་ལས་འགུལ་གོ་སྒྲིག་བྱས་པ་ནང་བཞིན་བྱུང་མ་ཐུབ་ཡ་དེ་ལས་འགུལ་འདི་འཚེ་མེད་ཞི་བའི་ཐོག་ལ་འགྲོ་མ་ཐུབ་པ་དང་འཚེ་བའི་ཐོག་ལ་ཕྱིན་པ་ཙམ་དུ་མ་ཟད་ལྷག་པར་དུ་ཨ་ནི་ད་དུང་ཨུ་ཚུགས་བརྒྱབ་ནས་བསྡད་པ་ཡིན་ན་ཨ་ནི་རྒྱ་གར་གྱི་ང་ཚོ་མ་སོང་ནས་མི་མང་དང་བོད་པའི་བཙན་བྱོལ་ནང་ལོགས་ལ་ཡ་ཨ་ནི་སྲོག་གི་གནས་བབ་ལས་ཀ་མང་པོ་ཡོང་བ་འདི་ད་གཏན་འཁེལ་བ་ཡིན་ཙང་ཨ་ནི་ཁོ་མགྱོགས་པོ་མགྱོགས་པོ་མཇུག་སྡོམ་རེ་མ་ཞུ་ཀ་མེད་རེ་བྱུང་བ་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་ད་དཔེར་ན་ལས་འགུལ་དེ་ལ་གཟིགས་པ་ཡིན་ན། ལས་འགུལ་འདི་ལྟ་བུ་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་བཙན་བྱོལ་ནང་ལོགས་ལ་འདས་པའི་ལོ་རྒྱུས་དེ་བྱུང་ཡོད་མ་རེད། མ་འོངས་པ་ལ་ངས་བསམ་པ་ཡོང་གི་མ་རེད་བསམ་གྱི་འདུག་ང་བློ་ཕམ་ལས་འགུལ་འདི་དང་འབྲེལ་བ་ཡོད་པའི་བློ་ཕམ་ག་རེ་བྱུང་སོང་གམ་ད་ག་རེ་ཡོད་ལབ་པ་ཡིན་ན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ལས་འགུལ་འདི་2007གྱི་མི་མང་མདུན་སྐྱོད་ཆེན་མོའི་ལས་འགུལ་འདི་གོ་སྒྲིག་ཞུས་ནས་ལོ་གཅིག་གི་ལས་འགུལ་རེད། ཡིན་ན་ང་ཚོ་མི་མང་མདུན་སྐྱོད་ཆེན་མོའི་ལས་འགུལ་ཚར་བ་དང་དབུས་རྒྱུན་ལས་བརྗེ་པོ་བརྒྱབ་བྱས་དེའི་གཞུག་གི་ལོ་གཅིག་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་དེ་མཇུག་སྐྱོང་གནང་ཐུབ་ཡོད་མ་རེད། ད་འདི་རེད། བོད་ནང་ལ་ཞི་རྒོལ་བསྟུད་མར་བྱུང་བཞིན་པའི་ཁྲོད་དེར་བོད་རྒྱ་འབྲེལ་མོལ་གྱི་སྐུ་ཚབ་ཚོགས་ཆུང་ཆེད་མངགས་རྒྱ་ནག་ཏུ་ཕེབས་ཏེ་འབྲེལ་མོལ་ཐེངས་བདུན་པ་དེ་གནང་ཡོད་པ་དང་། སྐབས་དེར་རྒྱ་ནག་ཕྱོགས་ནས་བོད་མིའི་དགོས་འདུན་གང་ཡིན་ཤེས་འདོད་ཀྱི་རྣམ་འགྱུར་བཏོན་ཡོད་པ་ལྟར། ལོ་ད་གའི་སྤྱི་ཟླ་11གི་ནང་ལ་འབྲེལ་མོལ་ཐེངས་བརྒྱད་པ་གནང་སྐབས། སྐུ་ཚབ་རྣམ་པས་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་དེ་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོ་ལ་ཕུལ་ཡོད། དེ་གི་ཡིག་ཆ་ནང་ལོ་ཨ་ནི་གཅིག་གི་རྒྱ་ནག་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ལ་བཀོད་བཞག་པ། ཨ་ནི་གྲངས་ཉུང་མི་རིགས་ཚོ་ལ་ཐོབ་ཐང་ག་རེ་ཡོད་མེད་ཅིག་གི་གཏན་འབེབས་བྱས་བཞག་པ། དེ་ཚོ་ཆ་ཚང་པ་ཅིག་དང་ཆ་ཚང་པ་ཅིག་བོད་མི་ཚོ་ལ་ཐོབ་ཐང་དེ་སྤྲད་དགོས་ཀྱི་འདུག་དེ་གཅིག་ཡོད་རེད། གཉིས་པ་གཅིག་ལ་བོད་རིགས་རང་སྐྱོང་ཁུལ། བོད་རིགས་རང་སྐྱོང་ཤན་ཟེར་དེ་བོད་པའི་གི་ས་ཆ་ཡིན་པ། ཨ་ནི་བོད་མི་བསྡད་ས་གི་མི་འབོར་མང་བ་དེ་བོད་མི་ཡིན་པ་གི་ས་ཁུལ་མང་པོ་ངོས་འཛིན་བྱས་ཤོད་རེད། ཨ་ནི་དེ་ཚོ་ཨ་ནི་དུམ་བུ་ལ་གཏུབས་ཏེ་ཨ་ནི་ཁ་བྲལ་ཏེ་བཞག་རྒྱུ་མི་འདུག་གཅིག་ལ་ཟླ་སྒྲིལ་བཏང་དགོས། འཛིན་སྐྱོང་གཅིག་ནང་ལ་ཟླ་སྒྲིལ་བཏང་དགོས། ད་དེ་གནད་དོན་ད་ཅིག་གལ་ཆེ་ཤོས་ཤིག་འདི་ཆགས་བསྡད་ཡོད་རེད་བསམ་གྱི་འདུག་འོན་ཀྱང་སྐུ་ཚབ་རྣམ་པ་རྒྱ་ནག་ནས་ཕྱིར་ལོག་ཕེབས་ཟིན་མཚམས་སུ་རྒྱ་ནག་གཞུང་ནས་གསར་འགོད་ལྷན་ཚོགས་ཤིག་ཚོགས་ཏེ། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་དེ་ལ་དོགས་འདྲི་དང་སྐྱོན་འཛུགས་བྱས་ཏེ་ཁས་ལེན་བྱས་མེད་པ་རེད། 大藏区，历史上就不存在过。 སླར་ཡང་སྤྱི་ལོ་2010ལོའི་སྤྱི་ཟླ་དང་པོའི་ནང་ལ་སྐུ་ཚབ་རྣམ་པ་ཆེད་མངགས་རྒྱ་ནག་ཏུ་ཕེབས་ཏེ། འབྲེལ་ཡོད་རྒྱ་ནག་གི་འགོ་ཁྲིད་ཚོའི་དོགས་འདྲི་ཁག་སེལ་ཐབས་སུ། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་དེ་ལ་འགྲེལ་བརྗོད་ཁ་གསལ་གནང་པ་མ་ཟད། ཡིག་ཐོག་ནས་ཀྱང་འགྲེལ་བརྗོད་ཡིག་ཆ་ཞིག་ཕུལ་ཡོད། ཡིག་ཆ་དེ་ཨ་ནི་གཅིག་གི་ཕྱེད་རང་བཙན་དང་། རྣམ་པ་འགྱུར་གྱི་རང་ག་ས་ཅིག་གི་རང་བཙན་ཡིན་པ། ཨ་ནི་རྒྱ་ནག་གི་རྩ་ཁྲིམས་དང་འགལ་གྱི་ཡོད་པ་གི་ད་སྐྱོན་འཛུགས་མང་པོ་ཅིག་བྱས་ཡོད་རེད། ཨ་ནི་འགལ་སྟངས་ག་འདྲ་སེ་འགལ་གྱི་ཡོད་པ། ད་དེ་ཚོའི་གི་རྒྱ་ནག་གཞུང་གིས་ང་ཚོའི་ཕྱོགས་ནས་གཞི་མེད་པའི་གི་སྐྱོན་འཛུགས་བྱས་བཞག་པའི་དོན་ཚན་གལ་ཆེ་ཤོས་དེ་ཚོ་ལ་ཨ་ནི་ང་ཚོའི་གི་འགྲེལ་བརྗོད་ཟེར་ཏེ་གསལ་བཤད་བྱས་ཏེ། ཨ་ནི་ཡིག་ཆ་ཅིག་བཟོ་བ་རེད། དེ་ལོ་ཨ་ནི་འགྲེལ་བརྗོད་ཡིག་ཆ་དེ་ཟེར་ལབ་ཀྱི་ཡོད་རེད། མིང་དོན་མཚུངས་པའི་རང་སྐྱོང་ལྗོངས་ཡིག་ཆ་དེ་ང་ཚོའི་རྒྱ་ནག་གཞུང་གི་ཅོག་ཙེ་སྒང་ལ་བཞག་སྟེ་ང་ཚོ་བོད་པ་ཚོ་ལ་དགོས་ཡག་འདི་ཡིན་ཟེར་ཡིག་ཆ་དེ་རེད། འགྲེལ་བརྗོད་ཡིག་ཆ་དེ་རྒྱ་ནག་གཞུང་གི་ཡིག་ཆ་དེ་ལ་སྐྱོན་འཛུགས་བྱས་བཞག་པ་དེ་ཚོ་ལ་ཁྱོད་རང་ཚོ་སྐྱོན་འཛུགས་བྱས་བཞག་པ་དེ་གཞི་མི་འདུག་ཟེར་ཏེ་ང་ཚོ་གསལ་བཤད་བྱས་བཞག་པ་གི་ཡིག་ཆ་དེ་ཆགས་ཡོད། དེ་གཉིས་གཅིག་དེ་ང་ཚོས་དགོས་དོན་བཏོན་བཞག་པ་དེ་གཅིག་གསལ་བཤད་རེད། དེ་གཉིས་བར་པོ་ལ་གཅིག་གི་ཁྱད་པར་འགྲོ་ཡ་སྲིད་ཀྱི་མ་རེད། ཁྱད་པར་ཡོད་མ་རེད་ཟེར་ན་འགྲིག་གི་ཡོད་རེད་མེད། སྐབས་དེའི་བོད་རྒྱ་གཉིས་བར་གྱི་འབྲེལ་མོལ་ཐེངས་དགུ་པ་དེ་ནི་འདས་པའི་ལོ་ངོ་60འི་ནང་བྱུང་བའི་ཕྱོགས་གཉིས་ཀྱི་འབྲེལ་མོལ་མཐའ་མ་དེ་ཆགས་ཀྱི་ཡོད་པ་རེད། ང་ཚོའི་གི་ཐོག་ནས་སོ་སོའི་ཐོག་ནས་ཡིན་ན་ཡང་ཅིག་བློ་བདེ་པོ་དང་སྤོབས་པའི་ཐོག་ནས་ག་རེ་བཤད་ཐུབ་ཀྱི་འདུག་ཟེར་ན། དེའི་གི་དུས་རིང་ནང་ལ་རྒྱ་བོད་ཞི་མོལ་གྱི་བྱེད་པའི་དུས་རིང་ནང་ལ་གྲ་སྒྲིག་བྱེད་སྟངས་ཡིན་ན་ཞིབ་ཚགས་ཤོས། ཨ་ནི་ཡིག་ཆའི་ཐོག་ནས་ཡང་ཆ་ཚང་ཤོས་ཅིག་ཡོད་པའི་གི་དུས་ཚོད་དུས་རིང་ཅིག་ཡིན་བསམ་གྱི་འདུག་ཨ་ནི་དེ་གནད་འགག་རེད་སོང་། མ་འོངས་པ་ད་ཅིག་གི་ཞིབ་འཇུག་བྱེད་མཁན་དང་དེ་འདྲའི་ལོ་རྒྱུས་འབྲི་མཁན་བྱུང་བ་ཡིན་ན་ཕ་གི་ཚང་མ་ཁྲག་ལེན་ལེན་བྱེད་དུ་ཡོད་རེད། གང་ལྟར་འདས་པའི་ལོ་ངོ་60འི་བོད་མིའི་ཆབ་སྲིད་ཀྱི་ལས་དོན་ལ་ཕྱིར་མིག་ཞིག་ལྟ་སྐབས། བོད་རྒྱ་འབྲེལ་མོལ་གྱི་ལས་དོན་དེ་ནི་སྐབས་དེའི་བོད་གཞུང་དང་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གལ་འགངས་ཆེ་ཤོས་ཤིག་ཏུ་ངོས་འཛིན་གྱིས་ཕྱག་ལས་གནང་བཞིན་ཡོད་ཀྱང་། བོད་མི་མང་ཚོའི་སྤྱི་ཚོགས་ཁྲོད་ལ་བོད་འདི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་དང་ཐ་དད་རང་དབང་གཙང་མའི་རྒྱལ་ཁབ་ཞིག་ཡིན་པ་ལྟར། བོད་རང་བཙན་གྱི་འཐབ་རྩོད་རྒྱུན་གནས་ཐུབ་ཐབས་སོགས་ལ་དམིགས་ཏེ། སྤྱི་ལོ་1970འི་ནང་ལ་བོད་གཞུང་གི་བཞེངས་ཕྱོགས་ལ་འགྱུར་བ་བཏང་མིན་ལ་ལྟོས་མེད་མུ་མཐུད་བོད་རང་བཙན་འཐབ་རྩོད་གནང་མཁན་ཡོད་པ་རེད། རང་བཙན་གྱི་བསམ་བློ་འདི་སྤྱི་ཚོགས་ནང་ལོགས་ལ་མུ་མཐུད་བྱས་གནས་ཐུབ་ཡས། ག་རེ་ན་རང་བཙན་ཟེར་མཁན་འདི་བོད་ཀྱི་དམིགས་ཡུལ་རེད། བོད་ཀྱི་རེ་བ་རེད། ང་རང་བཙན་ལབ་ཡས་འདི་དཔྱད་པ་བྱས་ནས་གདམ་ཀ་བྱས་ནས་བྱུང་བསྡད་པ་ཅིག་མ་རེད། ཆུང་ཆུང་སྒང་ནས་འཚར་ལོངས་བྱུང་རང་བཞིན་གྱིས་ཡོད་བསྡད་པ་ཅིག་རེད། འདི་ལ་འགྱུར་བ་འགྲོ་ཐབས་མེད་པ་ཅིག་ངས་དཔེ་མཚོན་ཞུས་པ་ཡིན་ན། དཔེར་ན་སྟག་ལ་ཡང་ཤ་མ་ཟ་ལབ་པ་ཡིན་ན། ད་སྟག་ལ་ཤ་མ་ཟ་ཚལ་ཟ་ཟེར་ལབ་པ་ཡིན་ན། གཅིག་བྱས་ན་ཡག་ལབ་པའི་སྐད་ཆ་ཡིན་གྱི་རེད་དེ། འདི་སྟག་ཤི་ཡས་ཀྱི་ལས་ཀ་རེད་པ་ད། འཐབ་རྩོད་ཀྱི་བརྒྱུད་རིམ་དེའི་ཁྲོད་རྒྱ་གར་གཙོས་པའི་རྒྱལ་སྤྱིའི་ས་གནས་གང་སར་ཡོད་པའི་རྒྱ་ནག་གཞུང་ཚབ་ལས་ཁུངས་སོགས་སུ་སྐད་འབོད་བྱས་པ་ཙམ་མ་ཟད། བོད་དོན་དྲིལ་བསྒྲགས་དང་ཞུ་སྐུལ་སོགས་ཀྱི་ལས་འགུལ་སྣ་མང་སྤེལ་བཞིན་ཡོད། ད་དེ་ག་ལ་དམིགས་ཡུལ་གཉིས་རེད་པ། གལ་ཆེ་ཤོས་དེ་སྐྱབས་བཅོལ་ཡོང་མཁན་བོད་པ་ཚོ་གི་ད་ཤེས་ཡོན་རེད། རིག་གཞུང་སྲུང་སྐྱོབ་བྱས་རེད། འཚོ་བའི་གནས་སྟངས་ལ་ཅིག་དཀའ་ངལ་སངས་ཡ་ཅིག་དང་། ཆབ་སྲིད་ཐོག་ནས་ཨ་ནི་རྒྱལ་སྤྱིའི་ནང་ལ་ཡང་ང་ཚོ་བོད་དོན་འདི་ཨ་ནི་ང་ཚོ་ལ་རྒྱབ་སྐྱོར་རག་ཡ་འདི་རེད། དེ་འདྲ་སྔོན་མ་རྒྱ་མིས་བོད་ལ་བཙན་འཛུལ་བྱས་པའི་གནས་སྟངས་དང་ད་ལྟ་གནས་ཚུལ་བལྟས་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་བོད་ཟེར་དུས་མ་ཤེས་མཁན་ཕལ་ཆེར་མེད་པའི་བཟོ་འདྲ་ཅིག་རེད་པ། རྒྱུ་མཚན་དེ་ག་རེ་ཟེར་ན། བོད་ཀྱི་གནས་ཚུལ་དེ་ད་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་གི་བོད་ཀྱི་གནས་ཚུལ་དེ་འཚེ་མེད་ཞི་བའི་ལམ་གཞིར་བཞག་པའི་ཐོག་ནས་ཨ་ནི་སངས་ཡག་གི་ད་དགོངས་གཞི་དེ་དེ་ལ་འཛམ་གླིང་གི་རྒྱབ་སྐྱོར་ཅིག་བསྡད་དགོས་རེད། བོད་ཀྱི་དཀའ་ངལ་སེལ་ཡས་ལ་ཐབས་ལམ་འདྲ་མིན་ཡོང་ཆོག་གི་ཡོད་རེད། ཡོང་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཐབས་ལམ་འདྲ་མིན་ཡོང་བ་དེ་ལ་ཡ་ང་ཚོ་ངོས་ནས་གུས་བརྩི་ཞུ་དགོས་ཀྱི་ཡོད་རེད། གུས་བཀུར་ཞུ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ང་རང་ཚོ་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་ང་རང་ཚོ་བོད་པ་གཅིག་ཡིན་པ་ཆ་ནས། ང་རང་ཚོ་ཐོབ་ཐང་གཅིག་ཡིན་པ་ཆ་ནས། ལོ་རྒྱུས་ཀྱི་བདག་པོ་ཡིན་པ་ཆ་ནས་ང་རང་ཚོ་རང་བཙན་རྩོད་ཀྱི་ཡོད་ཟེར་བྱས་དེ་ད། འགའ་ཤས་ཀྱིས་གསུང་ཡས་ལ། ཨོ་བཀའ་ཤག་གིས་དབུ་མའི་ལམ་གསུངས་ནས་ད་སྐད་མ་རྒྱག་གསུངས། དེ་གས་ཚང་མ་ད་འདི་རེད། ང་ཚོ་ཧིན་དི་སྐད་ལ་མ་སོང་ན་བ་ཧ་ན་རེད། དེ་མི་མང་དེ་གས་དེ་ང་འགྱུར་བ་ཕྱིན་ཡོད་བསམ་གྱི་མེད། མི་མང་དེ་གས་དེ་ད་ལྟ་ཡི་འགོ་ཁྲིད་མཁན་དེ་གས་དེ་བོད་མིའི་སྒྲིག་འཛུགས་ཀྱིས་གཙོས་པའི་གཞུང་འབྲེལ་མ་ཡིན་པའི་ཚང་མས་ཀྱི་ལས་འགུལ་གྱི་འགོ་ཁྲིད་བྱེད་སྟངས་དང་ལས་འགུལ་གྲ་སྒྲིག་བྱེད་སྟངས་དང་། ལྷག་པར་དུ་མི་མང་ཁྲིད་སྟངས་དེ་ད་ཞེ་པོ་ཅིག་གི་ཉམས་ཆག་ཕྱིན་པ་དང་འགན་མ་འཁྱེར་བ་དེ་དངོས་ཡོད་གནས་ཚུལ་རེད་ཤག་ཞུ་བས། ཕྱི་ལོ་2011ལོ་དེ་ནི་བོད་མིའི་ཆབ་སྲིད་དང་མང་གཙོའི་འཕེལ་རིམ་ཁྲོད་ཀྱི་ལོ་ཚིགས་གལ་འགངས་ཆེ་ཤོས་གྲས་ཤིག་ཡིན་པ་དང་། ལོ་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་ཆབ་སྲིད་ཀྱི་ཐུགས་འགན་ཡོངས་རྫོགས་མི་མང་གིས་འོས་འདེམས་གནང་པའི་འགོ་ཁྲིད་ལ་རྩིས་སྤྲོད་དང་སྦྲགས། མགོན་པོ་གང་ཉིད་མཆོག་བོད་མིའི་ཆབ་སྲིད་ཀྱི་འགན་དབང་ནས་རྒན་ཡོལ་ཆ་ཚང་ལ་ཕེབས་ཏེ། བོད་མིའི་ཆབ་སྲིད་ཀྱི་འགན་དབང་དེ་བཞིན་སྲིད་སྐྱོང་མཆོག་གིས་འགན་བཞེས་གནང་སྟེ། ད་ལྟའི་ཆར་ལ་ལོ་ངོ་8ལྷག་འགྲོ་བཞིན་ཡོད་པ་རེད། ད་དེ་རིང་དེ་སྔ་མོ་ང་ཚོ་བོད་པའི་སྤྱི་ཚོགས་རྙིང་པའི་འགྲོ་སྟངས་ཀྱི་འོག་ནས། བོད་ཀྱི་སྲིད་སྐྱོང་འགན་བཞེས་མཁན་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ངས་ཚུར་རྩིས་ཞུས་བཞག་པ་དེ། ད་དེ་རིང་དེ་དུས་རབས་20པ་དང་21པའི་ནང་ལ་ཡ་འཛམ་བུ་གླིང་ག་ས་ག་ལ་དབྱར་གྱི་ཆུ་བོ་འཕེལ་བ་ནང་བཞིན་བྱས་ནས་འཕེལ་འགྲོ་ཡག་གི་དམངས་གཙོ་ཟེར་ཡག་དེ་ང་ཚོ་དངོས་གནས་རང་ད་ཁ་ཞེ་གཉིས་མེད་སྤོབས་པའི་ངང་ནས་ལག་ལེན་བཀལ་ནས། ད་དེ་རིང་དེ་མི་མང་གིས་འོས་བསྡུ་བྱས་པའི་ཨེ་ནི་སྲིད་སྐྱོང་བློ་བཟང་སེང་གེ་ལ་ངས་རྩིས་སྤྲད་བྱུང་བ་རེད། འདས་པའི་ལོ་ངོ་བརྒྱད་དེའི་རིང་ལ་བོད་རྒྱ་འབྲེལ་མོལ་སླར་གསོ་མ་ཐུབ་པར་དེ་མུར་ལུས་ཡོད་པ་མ་ཟད། སྤྱི་ལོ་2012ལོའི་སྤྱི་ཟླ་6པའི་ཕྱི་ཚེས་1གི་ཉིན་དམིགས་བསལ་སྐུ་ཚབ་རྣམ་གཉིས་ཀྱང་བོད་རྒྱ་འབྲེལ་མོལ་གྱི་ལས་ཁུངས་ནས་དགོངས་ཞུ་གནང་ཡོད། སོ་སོ་སོ་སོར་དྲི་བ་དྲིས། ད་འགན་དེ་ཁྱོད་རང་གིས་མུ་མཐུད་དེ་འཁྱེར་ཐུབ་ཀྱི་འདུག་པས། འཁྱེར་ཐུབ་ཀྱི་འདུག་དང་མི་འདུག་ཟེར་ཡ་དེ་གནད་དོན་ཅིག་ཆགས་སོང་། དེ་ག་འདྲ་སེ་ཆགས་པ་རེད་ཟེར་ན། ཨ་ནི་བོད་ནང་ལ་རང་ལུས་མེར་སྲེག་བཏང་ཡ་གི་ལས་འགུལ་དེ་ཚོ་འགོ་ཚུགས་སོང་བ། ཚུར་ཕྱོགས་ལ་ད་རྒྱ་ནག་གཞུང་ལ་གདོང་གདོང་ཐུག་སྟེ་ཨ་ནི་ཅིག་གི་འགྲེལ་བཤད་དང་གསལ་བཤད་དང་རྒྱུ་མཚན་ག་ཚད་དྲངས་པ་ཡིན་ན་ཡང་སྐད་ཆ་དེ་འགྲོ་ས་ཡོད་མ་རེད། དེ་གི་ཡང་དཀའ་ངལ་ཆེན་པོ་ཞེ་པོ་ཅིག་དཀའ་ངལ་གཙོ་བོ་སུ་འདྲ་དེ་རེད། དེའི་ཐོག་ལ་ཨ་ནི་བོད་མི་སྤྱིའི་ནང་ནས་ཡང་སྐུ་ཚབ་ཚོགས་ཆུང་ལ་ཡིན་ན་སྐྱོན་འཛུགས་བྱེད་མཁན་ཞེ་པོ་ཞིག་ཡོང་གི་ཡོད་རེད་པ། མང་པོ་ཡོང་གི་ཡོད་རེད་པ། དོན་དག་འགྲུབ་ཡ་མི་འདུག་སྐྱིད་པོ་བཏང་ག་འགྲོ་གི་ཡོད་རེད་ཟེར་ཡ་སུ་འདྲ་ནི་མེད། དེ་འདྲའི་སྐད་ཆ་མང་པོ་ཞིག་ཆགས་བསྡད་ཀྱི་འདུག་པ། སྐད་ཆ་མང་པོ་ཞིག་ཡོང་གི་ཡོད་རེད། ཨ་ནི་གཅིག་གིས་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་ཡང་བཀའ་སློབ་དེ་འདྲ་གནང་ལོ། ད་གཅིག་གིས་རྒྱ་ནག་གི་གཞུང་ལོ་ཨ་ནི་ཐུགས་རེ་གནང་ཡ་དེ་ད་སྲབ་རུ་སྲབ་རུ་ཕྱིན་སོང་། རྒྱ་ནག་མི་མང་ལ་ད་མུ་མཐུད་དེ་ཡིད་ཆེས་ཡོད། ཡིད་ཆེས་གཙང་མ་ཡོད། དེ་དུས་ཁོང་ཚོ་བཀའ་སློབ་དེ་ཚོའི་ནང་ནས་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཐུགས་དང་དགོངས་པ་ལ་ཡིན་པ་ཡིན་ན་ཡང་ད་ཅིག་གི་ཞི་མོལ་ད་ལྟ་བར་དུ་ཞི་མོལ་བྱས་པའི་ཐོག་ནས་ནི་ཅིག་གི་ཐུགས་འདོད་ཐུགས་ཁེངས་པ་ཅིག་དང་ཐུགས་རེ་གནང་གི་ཡོད་པ་ཅིག་གི་ཅིག་ནམ་རྒྱུན་མེད་པ་བཟོ་འདྲ་ཅིག་བྱས། གནས་སྟངས་འདི་འདྲ་ཅིག་ནང་ལོ། ཨ་ནི་ག་འདྲ་ཅིག་མུ་མཐུད་དེ་ནི་ཅིག་གི་འགན་དེ་ཁྱེར་ཏེ་བསྡད་ཐུབ་ཀྱི་རེད་གང་ཅིག་གི། དེ་ཡིན་ཙང་སེམས་ནས་མ་བཟོད་པ་གི་གནས་ཚུལ་འདི་འདྲ་ཅིག་གི་གནས་སྟངས་འདི་འདྲ་ཅིག་འོག་ལོ། ཨ་ནི་ཅིག་ཕལ་ཆེར་དབྱིན་ཇི་སྐད་ནང་ལ་business as usual ཟེར་གྱི་ཡོད་པ། ཕལ་ཆེར་ཅིག་གི་ནམ་རྒྱུན་ཆར་ཅན་གྱི་ལས་ཀ་བྱེད་སྟངས་ཅིག་དེ་འགྲོ་བསྡད་པས་ནི་འགྲོ་ཤེས་ཐབས་མི་འདུག་དེ་འདྲ་ཡིན་ཙང་དགོངས་པ་ཞུ་བ་རེད། འོན་ཀྱང་བོད་མིའི་སྒྲིག་འཛུགས་ནས་དབུ་མའི་ལམ་གྱི་སྲིད་བྱུས་ཐོག་བོད་རྒྱ་གཉིས་ཀྱི་དཀའ་ངལ་དེ་བཞིན་གྲོས་མོལ་གྱི་ཐོག་ནས་སེལ་ཐབས་གནང་མུས་ཐོག་བོད་རྒྱ་ཞི་མོལ་ཚོགས་ཆུང་གི་ཚོགས་འདུ་ཁག་ཚོགས་མུས་ཡིན་པ་མ་ཟད། སྲིད་སྐྱོང་མཆོག་ནས་བོད་རྒྱའི་ཞི་མོལ་གྱི་གྲ་སྒྲིག་ཡོད་པ་དང་། བོད་མིའི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱལ་སྤྱིའི་གཞུང་དང་ཆེས་མཐོའི་ཚོགས་པ་ཁག་ནས་རྒྱབ་སྐྱོར་ཆེན་པོ་ཐོབ་བཞིན་པ་གསུང་བཞིན་དབུ་མའི་ལམ་ལ་རྒྱབ་སྐྱོར་གནང་མཁན་ད་ཨ་རི་ནང་བཞིན་བྱས་རྗེས་ཕོ་བྲང་དཀར་པོ་གི་གསར་འགོད་གསལ་བསྒྲགས་ཡོད་མ་རེད་དེ། གནད་ཡོད་མི་སྣ་གྲོས་ཚོགས་འཐུས་མི་སོགས་ཀྱིས་དབུ་མའི་ལམ་སྒང་ལ་རྒྱབ་སྐྱོར་གནང་མཁན་མང་རུ་མང་རུ་འགྲོ་གི་ཡོད་རེད། ལྷག་པར་དུ་སྤྱི་ལོ་2002ནས་2010བར་གཞུང་འབྲེལ་གྱི་བོད་རྒྱ་འབྲེལ་མོལ་ཐེངས་དགུ་བྱུང་བ་ལ་དོན་ཕན་ལྡན་པའི་མཇུག་འབྲས་ཤིག་སོན་མེད་ཀྱང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་མིའི་མི་སེར་ཞིག་ཡིན་པའི་ཆ་ནས། དུས་ནས་དུས་སུ་མི་སྣ་མཇལ་འཕྲད་དང་གསར་འགོད་པ་སོགས་ལ་དབུ་མའི་ལམ་གྱི་སྲིད་བྱུས་འདི་ནི་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཐབས་ལམ་བཟང་ཤོས་གཅིག་པོ་དེ་ཡིན་པ་ནན་གསུངས་གནང་བ་མ་ཟད། ལྷག་པར་དུ་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་བཞིན་མི་དང་མིའི་དབར་འབྲེལ་བ་བྱས་ཏེ་སེལ་དགོས་པ་ལས་ཁ་གཏད་གཅོག་ནས་ཡོང་རྒྱུ་མེད་པ་བཀའ་སྩལ་བཞིན་ཡོད། རྒྱ་དང་བོད་ཟེར་རྙོག་དྲ་དེ་ང་ཚོ་མི་དང་མིའི་འབྲེལ་བའི་ཐོག་ནས་སེལ་ཐུབ་ཡག་ཅིག་བསམ་བློ་བཏང་དགོས་རེད་མ་གཏོགས། གཞན་ང་ཚོས་དེ་ཁ་གཏད་བཅག་ནས་ནེ་རུས་གསུངས་པ་ནང་བཞིན་རེད་ཡང་མེད་པ། གང་ལྟར་རྒྱ་མི་ང་ཚོའི་སྔོན་ལ་བཀུག་ནས་ང་ཚོ་དཀའ་ངལ་དེ་སེལ་ཐུབ་པ་ཞིག་བྱས་ན་ད་དེ་ཁྱད་པར་ཡོད། རྒྱ་མི་དགྲ་བཟོས་ནས་ང་ཚོས་དོན་དག་འགྲུབ་པ་བྱེད་ངེས་བསམ་ན་ཨ་ནི་བསམ་བློ་རྒྱ་ཆུང་དྲགས་ཤོར་རེད། མདོར་ན་འདས་པའི་ལོ་ངོ་60འི་ནང་ལ་བོད་རྒྱ་གཉིས་ཀྱི་ཆབ་སྲིད་ཀྱི་གནད་དོན་དེ་སེལ་མ་ཐུབ་པར་དེ་མུར་ལུས་ཡོད་ཀྱང་། བཙན་བྱོལ་ནང་ལ་བོད་མིའི་ཆབ་སྲིད་ཀྱི་ཁ་ཕྱོགས་དེ་བཞིན་མང་གཙོའི་ལམ་སྲོལ་ཐོག་ལ་གཏན་འབེབས་དང་། བོད་མིའི་སྤྱི་ཚོགས་ཁྲོད་ལ་དེང་དུས་ཀྱི་ཤེས་ཡོན་ལྡན་པའི་མི་རབས་གསར་པ་གསོ་སྐྱོང་། ལྷག་པར་དུ་བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་དར་སྤེལ་སོགས་ཀྱི་ཐད་ལ་གྲུབ་འབྲས་མི་དམན་པ་སོན་ཡོད། རྐྱེན་ངན་གྲོགས་ལ་ཤར་ཟེར་སོགས་ཅིག་ང་ཚོ་ཆགས་བསྡད་ཡོད། དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། འཕྲད་པ་རེད་དེ། ཡིན་ནའི་དཀའ་ངལ་འདི་གི་དེ་གི་གང་ལྟར་ང་ཚོ་ཅིག་བོད་ཀྱི་མཚན་མཐོང་ལ་རྒྱ་འཛམ་བུ་གླིང་འདི་སྒང་ལ་འདུག་ཁྱབ་ཡག་ཅིག་ད་བྱུང་བ་རེད། གྲུབ་འབྲས་ཐོན་པ་མ་ཟད་བོད་མི་ཚོའི་འཚོ་བ་གནས་སྟངས་ག་ལ་གང་འཚམ་ཡག་པོ་ཡོད་པ། ཨ་ནི་གལ་ཆེན་པོ་གཅིག་ལ་ང་རང་ཚོ་རང་མགོ་བུད་པ་ཙམ་མ་ཡིན་པ་བོད་ཀྱི་རིག་གཞུང་དང་རིག་གནས་འདི་ང་ཚོས་བརྩི་བཀུར་བྱས་པའི་སྒང་ལ་འཛམ་གླིང་སྤྱིས་བལྟས་པ་ཡིན་ནའི་ཁོ་ཕན་ཐོགས་ཡོད་པ་རིན་ཐང་ཡོད་པ་ཅིག་ཕལ་ཆེར་བཙན་བྱོལ་གྱི་དུས་ཚོད་དེ་རྒྱལ་བ་རིན་པོ་ཆེ་དང་བོད་མི་མང་གིས་བཟོ་ཐུབ་པ་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་བོད་མིའི་སྤྱི་ཚོགས་དང་བོད་དོན་ལ་ཐུགས་ཁུར་ཡོད་མཁན་མང་པོ་ཞིག་ལ། འདས་པའི་ལོ་ངོ་60འི་བོད་མིའི་འཐབ་རྩོད་ཀྱི་སྣེ་ཁྲིད་དེ་བཞིན་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་བསྣམས་ཡོད་པ་དང་། ད་ཆ་མགོན་པོ་གང་ཉིད་མཆོག་བོད་མིའི་ཆབ་སྲིད་ཀྱི་འགན་དབང་ནས་རྒས་ཡོལ་ཆ་ཚང་ལ་ཕེབས་ཟིན་པ་མ་ཟད། དགུང་ནའི་བབ་ཀྱི་ཆ་ནས་སྐུ་ན་བགྲེས་པོར་ཕེབས་བཞིན་ཡོད་སྟབས། ཉིན་ཞིག་མགོན་པོ་གང་ཉིད་མཆོག་སྐུ་འཚོ་བཞུགས་མེད་པའི་དུས་ཤིག་ཤར་ཚེ། བོད་མིའི་འཐབ་རྩོད་ཀྱི་གནས་བབ་དེ་གང་འདྲ་ཞིག་ཏུ་འགྱུར་མིན་གྱི་དོགས་འདྲི་དང་སེམས་འཚབ་ཅིག་རང་བཞིན་གྱིས་འབྱུང་བཞིན་ཡོད་པ་རེད། གྲུབ་འབྲས་ཐོན་ཡ་ག་གེ་མི་འདུག་ད་ལྟ་ག་གེ་བྱུང་མ་སོང་བསམ་ནས་ཁྱེད་རང་ཚོ་ཁ་ཤས་དྲན་གྱི་ཡོད་འགྲོ། ཞུམ་དགོས་མ་རེད་ད། ཤེས་སོང་ང་། ང་ཚོ་བོད་ཀྱི་གནས་ཚུལ་དེ་མི་རིགས་གཅིག་གི་གནས་ཚུལ་རེད་མ་གཏོགས་ཁྱིམ་ཚང་གཅིག་གི་གནས་ཚུལ་མ་རེད་པ། ང་ཚོ་བོད་པ་ག་ད་སྒེར་རེད་དེ་ཤི་ཡོད་མ་རེད། ཁོ་འགྱེལ་ས་ནས་ལངས་ཐུབ་པ་ཅིག་ཏན་ཏན་ཡོང་གི་རེད། ཨ་ནི་བློ་བདེ་པོ་བྱས། རྒྱལ་བ་སྐུ་ཕྲེང་14པའི་གི་སྐུ་ཚེ་གནས་ཡག་དེ་དང་། རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་བྱེད་ཡག་གི་དུས་ཚོད་གཉིས་བསྡུར་བ་ཡིན་ན། ང་ད་ལྟ་ཡང་ཡིད་ཆེས་བྱེད་ཡག་དང་རེ་བ་རྒྱག་ཡག་དེ་རྒྱལ་བ་སྐུ་ཕྲེང་14པ་སྐུ་ཚེ་དེ་རིང་གི་རེད་བསམ་གྱི་འདུག